དེའི་ཐོག་ནས་ད་ཆེ་གནམ་ལ་བཤད་པ་དེ་རེད། གནམ་ལ་བཤད་པ་དེ་ལ་དང་པོ་གནམ་གྱི་བཟང་ངན་ནི་དར་དཀར་འཆར་དང་ཟླ་ཤར་འདྲ། ནས་འབྲུ་བཞག་དང་བླ་བྲེ་བྲེ། དངོས་བཟུང་མ་ཁའི་གང་འདྲ་དང་གྲུ་བཞི་ལྷམ་པ་འདྲ་བས་ན། མི་བརྒྱ་རྟ་སྟོང་འཕེལ་བར་བྱེད་ཟེར་ནས་དེ་བཤད་གོ་ཀ། དེ་ལྟ་ན་འདི་ཤོ་ལོ་ཀ་ཡིན་ནི་ར་ཨ་ཅེ་དེ་ག་རྩི་རྒྱུ་ཟིག་མེད་གི་གོ། འདི་ཤེས་མཚམས་མཚམས་ནས་དེ་ག་ཅི་ལས་བྱེད་གོ། གནམ་གི་བཤད་པ་འདི་ཙི་གེ་ཟིག་དཀའ་ནི་རེད། ས་ཟིག་ཡིན་ན་ཡིན་མིན་ན་ཟིག་རི་ཟིག་རེད། ཡིན་མིན་ན་རྫས་རི་ཟིག་ཡིན་མིན་ན་དེ་མ་ཡིན་པའི་བཤད་པ་སི་མོ་ཀ་ཙ། གནམ་དེ་ད་ཚིག་བཤད་དགོས་ན་གནམ་དེ་གནམ་ས་གི་ཁ་མཚམས་ར་དེ་མོ་དེ་དེ་དེ་དང་དཔེ་འཇོག་ན་ས་བའི་མ་འདབ་བརྒྱད་དུ་ཤར་དང་ཐ་ཚོ་གནམ་འཁོར་ལོ་རྩིབས་བརྒྱད་དུ་ཕལ་ཆེར་ཤར་དགོས་ནི་རེད། ཁུ་གི་ས་ར་གནམ་ས་གཉིས་ཀྱི་འབྲེལ་མཚམས་དེ་མོ་དེ་བཤད་གོ་ཀ། དེའི་ཐོག་ད་གནམ་མཆོད་ས་ཞིག་སོང་ནོ་ད་འདི་ན་རི་མཐོན་པོ་ཟིག་འདི་ཁེ་ཡོད། ག་ན་རི་མཐོན་པོ་ན་རི་གཉིས་ཀྱི་བར་འདི་ཁེ་ཡོད་ཀ་ཙ། དེ་ད་གནམ་གྱི་ཆེ་བ་དེ་ས་ཞིག་ཡོད་ཀ། གནམ་མཆོད་ཡོད་ས་ན་ས་མཆོད་ཕལ་ཆེར་ཡོད་ནི་རེད་འདི་ཁེ་ཡོད་ཀ་ཙ། ད་ས་མཆོད་གནམ་མཆོད་གནམ་གྱི་ཆེ་བ་དེ་མ་ར་ཞིག་ཡོད་ཁ་ནི་རེད། དང་པོ་གནམ་གྱི་བཟང་བྱེད་ནི་དར་དཀར་ཆ་འདྲ། ད་དར་དཀར་རོ་ཆ་འདྲ་གི་གནམ་ས་གཉིས་ཀྱི་འབྲེལ་མཚམས་ནས་བལྟས་ན་དར་དཀར་རོ་ཤར་དང་ཁ་ནི་རེད། ཡང་ན་ཟླ་བ་ཤར་དང་ཁ་ནི་རེད། ཡང་ན་ནས་འབྲུ་བཞག་པ་ལྟ་བུ། ནས་འབྲུ་ར་ཨུར་ཐེ་གཉིས་ཀ་ཡང་ཙིག་ཞིག་ཨུར་ཆ་གི་ཐེ་དུ་ཙིག་གེ་ཟིག་འདི་ཁེ་ཙིག་གེ་ཟིག་གོ་སྐོར་གི་ནང་གི་ཙིག་གེ་ཟིག་སར་ཀ་ཅན་ཟིག་ལ་ཙ། ནས་འབྲུ་དུ་ཁེ་ཕྲ་ནི་རེད་རེད་ལ་ཙ། ཨུར་ཐེ་ད་ནས་འབྲུ་གཉིས་ཀ་ཅིག་རིག་ནི་ད་ཡང་དེ་གཉིས་ཀ་ར་ནོར་ས་ཟིག་ཡིན་ནི་རེད། ནས་འབྲུ་བཞག་དང་བླ་བྲེ་བྲེ། བླ་བྲེ་ན་ཅིག་ཤེས་གི་མོ། གནམ་གི་བླ་བྲེ་ཡོད་ཀ། ད་སློབ་མ་ཡིན་ཡང་འདི་ཆུང་སྐོར་དུ་ཡང་དཀའ་ནི་རེད། དེའི་ཐོག་ནས་ད་ངེས་བཟུང་མ་ཁའི་གང་འདྲ་ར་གྲུ་བཞི་ལྷམ་པ། ད་གྲུ་བཞི་ལྷམ་པ་ཟེར་ནོ་འདི་ར་ན་ལྷམ་པ་བཞག་ཏུ་ཡོད་དེ་གྲུ་བཞི་ལྟ་ཡོད་དེ་མི་ཤེས་ད་ལྟ་རེད་མོ་རེད། ལྷམ་པ་བཞག་ཏུ་ཡོད་དེ་གྲུ་བཞི་ལྟ་ཡོད་དེ་མི་ཤེས། ཟླུམ་པོ་བཞག་ཏུ་ཡོད་དེ་གོ་སྐོར་མ་སྒོང་བ་ལྟ་ཡོད་དེ་མི་ཤེས་ཅེས་མོ་རེད་ལོ། ན་ཟིག་ག་ཅིག་གི་ཡིག་སྐྱོན་ཚུལ་མ་ཤེས་ཡ། ཟླུམ་པོ་བཞག་ཏུ་ཡོད་དེ་གོ་སྐོར་རམ་སྒོང་ལྟ་བུ་དེ་ཡིན་པའི་ཕྱིར་ཟེར། རམ་སྒོང་འོ་ཡ། ད་གྲུ་བཞི་ལྷམ་པ་ཟེར་ད་ཚོ་དེ་ལྷམ་པ་ནི་གྲུ་བཞི་རེད། དེ་མིན་ན་ལྷམ་པ་ཟེར་དུ་ན་ཨ་ཆེ་དེ་ར་ར་དེ་མོ་ད་བཞེངས་དང་ནོ་ལྟ་གི་ལྷམ་པ་ཟེར་དུ་ན་ཙ་མོ་ཙ་མོ་ཡིན། ད་སློབ་མ་ཟིག་གི་ད་ལྷམ་པ་ཟེར་ན་གོ་རྒྱུ་ཡོད་ཀྱི་མ་རེད་ཡ། རེད་ལ། ཨ་ཆེ་ལྷམ་པ་བཞག་ཏུ་ཡོད་དེ་གྲུ་བཞི་ལྟ་ཡོད་དེ་ཡིན་པའི་ཕྱིར་ད་དེ་རེད་ལ་ཙ། གྲུ་བཞི་ལྷམ་པ་འདྲ་བབ་ན་རེད་ལ། འོ་དེ་ཡིན་ནི་རེད། དེ་ད་ལྟ་གནམ་དུ་དར་དཀར་ཤར་བ་ལྟ་བུ། ཟླ་བ་ཤར་བ་ལྟ་བུ། ནས་འབྲུ་བཞག་པ་ལྟ་བུ། བླ་བྲེ་བྲེ་བ་ལྟ་བུ། ངེས་བཟུང་མ་ཁའི་གང་བ། ཅོ་གྲུ་བཞི་ལྷམ་པ་འདྲ་ན་ཞིག་གི་མྱི་བརྒྱ་འཕེལ་ནས་རྟ་སྟོང་འཕེལ་ནས། ད་ཞིག་ཡག་གི་རེད། དེའི་ཁྲོད་ད་འཁོར་ལོ་རྩིབས་བརྒྱད་རླུང་རྟ་རྒྱུག་དཀྱིལ་འཁོར་འདྲ་ན་བན་བོན་བཟང་། རྡོ་དྲིལ་འདྲ་ན་ཆོས་སྤྱོད་སྤེལ། དཔལ་བེའུ་འདྲ་ན་ནད་ཞི་ཞིང་། རིན་ཆེན་སྤུངས་དང་ལུགས་གཉིས་འདྲ། ནོར་འཕེལ་ལྡུམ་ཆེན་མི་འགུལ་འཕེལ་དུ་ཟེར་བ་ཀ་ཙ། ད་གནམ་འཁོར་ལོ་རྩིབས་བརྒྱད་དུ་དེ་ཡོངས་གྲགས་ཀྱི་ཡག་ནི་རེད། རྒྱུན་ལྡན་ན་བཤད་གོ་ནོ། ས་ལ་པད་མ་འདབ་བརྒྱད་གནམ་ལ་འཁོར་ལོ་རྩིབས་བརྒྱད་ཆེན་པོ་བཤད་གོ་ཀ་ཙ། དེ་ན་ད་དུ་ཡག་ནི། ས་ལ་པད་མ་འདབ་བརྒྱད་དང་གནམ་ལ་འཁོར་ལོ་རྩིབས་བརྒྱད་དུ་ད་ཞིག་གི་ཚང་ས་ནི་རུ་དུ་མང་གི་བོ། ས་ཆ་ར་དུ་མ་དུ་ར་ཡ་མ་ནས་བལྟས་ན་དུ་མང་གི། ད་གནམ་དུ་འཁོར་ལོ་རྩིབས་བརྒྱད་དུ་རླུང་རྟ་རྒྱུག་ནི་རེད། ཁ་རྗེ་དབང་ཐང་ར་ཁ་ལས་རླུང་རྟ་ར་མྱི་དེའི་བྱ་བ་ལམ་འགྲོ་ཡོང་རྒྱུ་དྲིས་རླུང་རྟ་རྒྱུག་ཀ་ཙ། ཁོའི་དཀྱིལ་འཁོར་འདྲ་ན་བན་བོན་ན་བཞག་ནི་རེད། བན་འདི་ད་ཚོ་བན་དེ་ཟེར་རྒྱུ་དེ་རེད་མོ། བན་དེ་ད་ཚོ་གྲྭ་བ་གི་ཕྱོགས་ནང་བ་གི་ཕྱོགས་གཏོགས་དུ་བཤད་གོ་ནི། བོན་ད་ཚོ་ད་དེ་ཡན་ཆད་གི་བོན་པོ་ར་དུ་མ་དོ་ཀ། དེ་གི་དཀྱིལ་འཁོར་འདྲ་ན་བན་བོན་ལ་ཚང་གི། རྡོ་དྲིལ་འདྲ་ན་ཆོས་སྤྱོད་སྤེལ། རྡོ་རྗེ་དང་དྲིལ་བུ་འདྲ་འདྲ་དུ་མོ་གི་གནམ་གི་དབྱིབས་དུ་འབབ་ན་ཆོས་སྤྱོད་ར་དུ་མོ་འཕེལ་ནི་རེད། དཔལ་བེའུ་འདྲ་ན་ནད་ཞི་ཞིང་། དཔལ་བེའུ་ར་དུ་མོ་ཡིན་ན་ནད་ཞི་གི། རིན་ཆེན་སྤུངས་འདྲ་དང་ལུགས་གཉིས་འདྲ། དེ་ན་རྒྱུ་ལོངས་སྤྱོད་དུ་འཕེལ་གི་ཡ། ལྡུམ་ཆེན་ནི་དེ་ན་མི་རྒུད་འཕེལ་གི་ཡ། མི་རྒུད་ཟེར་ནོ་རྒུད་ཟེར་ནོ། ག་ཡང་བརྡ་རྙིང་ཟིག་རེད། ཁུ་གི་རྒུད་འཕེལ་ལས་ནོ་རྒུད་བྱེད་ལས་རྒུད་འཕེལ་ལས་ནོ་མི་རྒུད་ད་ཚོ་མྱི་གི་མྱི་རྒྱུད་དེ་རེད་ཡ། མྱི་རྒྱུད་བུ་རབས་ཚ་རྒྱུད་དུ་དུ་མོ་དེ་རུ་མྱི་རྒྱུད་ཡ་མི་ལོ་ཀ་ཙ། མྱི་རྒྱུད་དུ་འཕེལ་གི་དུ་ཟིག་དང་རེད། རིན་པོ་ཆེ་སྤུངས་པ་ལྟ་བུ་རོ་ནམ་མཁའ་དུ་ལུག་ཉལ་བ་ལྟ་བུ་དུ་མོ་ཉ་ནོར་འདྲ་འཕེལ་གི་མོ། ཅི་རོ་ད་ཟླུམ་པོ་འཁྱུད་པ་ལྟ་བུ་དེ་ཉིད་ན་མི་རྒུད་དུ་འཕེལ་གི་ཡ། མི་རྒུད་ན་ཤི་ག་ཙ། རུས་སྦལ་འདྲ་དང་ཕུ་མདའ་ནར་བབས་ན་ཡུལ་མི་ཚེ་རིང་ཐོབ། རལ་གྲི་འདྲ་ན་སྐྱེ་བ་ལ་བཟང་ཡང་ནང་མི་ཡིད་མི་ཆེས། ད་འདི་ཆེན་པོ་སྐོར་དུ་ཕྱིན་ན། རྫོང་གནམ་དུ་རུས་སྦལ་འདྲ་བ་དུ་མོ་ར་བོ་ཕུ་མདའ་དུ་ནར་མོ། ཕུ་རི་ཐ་ཚོ་ཡ་ར་ལུང་བ་ཧུ་རེ་ལ་མདའ་སོ་ནོ་མ་རི་ཤུ་གི་ལུང་མདོ་རེ་མོ་དུ་ཅིག་ནར་མོ་ནི་འགྲོ་བ་ཡི་དེ་ན་ཡུལ་མི་ཚེ་རིང་ཐོབ་གི་ཡ། འོ་ཡ་རུས་སྦལ་འདྲ་བ་རོ་ཕུ་མདའ་དུ་ནར་མོ་ན་ཉི་མ་ཤར་ཐག་ར་རང་རྒྱུ་ནོ་རེ་འདང་ཉ་ན་རང་རྒྱུ་ར། དེ་ན་ད་ ཡུལ་མི་དེ་ཚེ་རིང་གི་ཡ། རལ་གྲི་འདྲ་ན་སྐྱེ་བ་ལ་བཟང་གི་ར་ནང་དམེ་རྒྱུན་མི་ཆད་གི། ད་ངོ་མ་ཅན་གི་དེ་མོ་ཡིན་ནི་རེད། ལ་ལ་ཟིག་གི་ཅིག་རལ་གྲི་ནི་རུ་ཤེས་རབ་ཀྱི་རལ་གྲི་ར་རང་ཁའི་རལ་གྲི་གཉིས་ཀ་ཡང་ཙི་གེ་ཟིག་ཅིག་མི་གཅིག་ག་ཟ། ཤེས་རབ་ཀྱི་རལ་གྲི་ར་དེ་མོ་ཡིན་ན་དུ་མཁས་པ་འཛོམས་ས་གི་ས་ཆ་ཡིན་ནི་རེད། རེབ་གོང་འདི་སྟོད་ཕྱོགས་ན་ས་ཟིག་ཡོད་གི་ར། ས་དེ་ངས་བལྟས་ན་འདི་ཁའི་མ་བལྟས་ན་མདུང་རྩེ་ཟིག་ཟིག་ཡོད་ཁ་ནི་དེ་མོ་ཟིག་ཨ་རིག་གི་ར། ཁི་ཆོས་དེ་བཤད་པ་གཏོང་གི་མེད་གི། ཁི་ཆོས་བཤད་ན་དེ་མྱི་གི་མྱིག་ཁ་ཤེས་ག་མྱི་གི་མྱིག་ཁ་ས་ཆ་ནི་འདྲ་མཁས་པ་འཁྲུངས་པ་ཡིན་དུ་ཟེར་ན་དེ་མོ་བཤད་ཀྱི་ཟིག་རེད། དེ་མོ་དེ་ཡང་ས་གི་ནོར་སོ་ནི་རེད། དེ་མོ་དེའི་སྐབས་སྐོར་དུ་ཡོད་ནི་རེད། ད་གང་ལྟར་ཀྱང་བཟོ་ས་དེ་ཅིག་རལ་གྲི་ནི་རེད། དེ་མོ་འབབ་ན་སྐྱེ་བ་ལ་བཟང་ནི་རེད། ད་དཔའ་བོ་བྱེད་རྒྱུ་རེད། ད་དཔའ་བོ་གྲི་བཟུང་བྱེད་རྒྱུ་རེད། མདུང་བཟུང་བྱེད་རྒྱུ་རེད། དེ་ན་ཤེས་གོ། ཨ་ཁུ་ས་ཆ་དེ་ནས་དཔའ་རྒོད་ད་མང་སྐྱེ་རྒྱུ་རེད། ད་དཔའ་རྒོད་སྐྱེས་ན་ནང་ནང་ནས་མི་འགྲིག་རྒྱུ་མང་རྒྱུ་རུང་ནང་དམེ་ར་དེ་ཡོད་རྒྱུ་རུང་། སྐྱེ་བ་ལ་རལ་གྲི་ནི་རོ་དེ་མོ་ས་འབབ་ན་དེ་གནམ་དུ་འབབ་ན་ཧྲ་གི་ར་ཁི་གི་ནང་དམེ་རྒྱུན་མི་ཆད་པ་ནི་རེད་དེ་མོ། ཟླ་གམ་འདྲ་མོ་སར་བཟང་། ཤར་རིང་མི་གྲངས་མང་བོ་འཕེལ། ལྷོ་རིང་བུ་རྒྱུད་འཕེལ་བ་དང་། ནུབ་རིང་ནོར་གཡང་འཕེལ་བར་བྱེད། གནམ་ཟླ་གམ་འདྲ་མ་དེ་མོ་བ་ན་མོ་ས་དེ་བཟང་གི་ཡ། བུད་མེད་ཀྱི་ས་དེ་བཟང་གི། ཤར་རིང་ནས་དེ་ན་མི་གྲངས་དེ་འཕེལ་གི། དེའི་ཐོག་ནས་ལྷོ་རིང་ན་བུ་རྒྱུད་དེ་འཕེལ་གི། ནུབ་རིང་ན་ནོར་གཡང་ར་དེ་འཕེལ་གི་ནི་དེ་ཡིན་ནི་རེད། ད་ནུབ་རིང་བ་ཤར་རིང་བ་ལྷོ་རིང་བ་དེ་ད་ཚོ་ཨ་ཆོ་འདི་ཡིན་ན་འདི་ཁ་ཕྱོགས་ལ། འདི་ཤེས་དཔོན་ཇོ་ཡིན་ན་རི་ར་དེ་མོ་དེ་ཆགས་གི་ཁྱོང་རི་དེ་འདི་ཤེས་མ་ར་ཆགས་གི་འདི་ཚ་མ་ར་རིང་ད་ཚོ་ནམ་དེ་ར་ཤར་ཕྱོགས་ཧ་ར་རིང་གོ། ཟུར་ཐོག་ནས་མ་ར་དེ་ན་ནག་ས་བ་ནས་དེ་མོ་ད་ལྟ་ཅིག་གནམ་དེ་བཤད་པ་གཏོང་རྒྱུ་དེ་དཀའ་མོ་གི་ལོག་དོན་ནས་ད་དེ་མོ་དེ་རེད། འདིའི་སྐོར་དུ་དེ་ག་བཤད་ནི། བྱང་རིང་ཉེ་འབྲེལ་རྩ་ལག་རྒྱས། ཤར་ལྷོ་མདའ་སྟོང་འདྲ་བ་ཡིས། མཁས་དང་གྲུབ་པའི་ཡོན་ཏན་འབྱུང་ཟེར། གནམ་དེ་ཧ་ར་བྱང་ང་རིང་བཏང་ན་མྱི་བཞི་རྩ་ལག་ར་དེ་མོ་དེ་གཉེན་ཉེ་འབྲེལ་ར་ད་མྱི་རྒྱུད་ཆུ་ལས་གྲུབ་པ་ལྟ་བུ་དེ་མོ་དེ་ཡོང་རྒྱུ་རེད། དེ་རྒྱས་རྒྱུ་རེད། ཤར་ལྷོ་མདའ་སྟོང་འདྲ་བ། མདའ་གི་སྟོང་ཁའི་ན་ཤེས་ག་མདའ་གི་འཕེན་ས་བོ་ཕ་ཀ་ནི་རོ་ཀ་དང་། ཤར་ལྷོ་དང་མདའ་སྟོང་འདྲ་བ་ད་ཚོ་མཁས་དང་གྲུབ་པའི་ཡོན་ཏན་འགྲིམ་ཟེར། ད་མདའ་ད་ཧ་ར་ཙིག་འགྱོ་ནོ་སྟབས་གི་ཡིན། མཁས་པ་ར་གྲུབ་པ་ར་དེ་མོ་དེ་ཡོན་ཏན་འདི་ད་འགྲིམ་ཆེ་གི། འགྲིམ་ཟེར་ནོ་ད་ལ་ལ་ད་མཁས་པ་ར་ཡོན་ཏན་པ་ཡིན་ད་ཚོ་ཁི་གི་ཡོན་ཏན་ད་དྲན་གོ་ནི་རོ་མེད་ནི་དེ་མོ་དེ་ལ། ལ་ལ་ཟིག་གི་ཅིག་དེ་མོ་ལ་མི་མཁས་ཡིན་ཚ་མེད་ར། མཁས་པ་འབྲིང་ཟིག་ཡིན་ཚ་མེད་ར། བ་གི་མཁས་པ་ཆེན་པོ་ཟིག་གི་བྱ་བ་དེ་བྱེད་ཐུབ་ནི་དེ་མོ་དེའི་སྐོར་དེ་བ་ག་ད། དེ་གི་སྟབས་གི་ད་ནི་ནི་ཤར་ལྷོ་མདའ་སྟོང་འདྲ་བ་ཡིན་ད་ཚོ་མཁས་པ་དང་གྲུབ་པ་གི་ཡོན་ཏན་འདི་ད་ཧ་ཅང་འགྲིམ་ཆེ་བ། ཁི་གི་ལྟ་བ་གི་དྲིན་ཆེ་ནོ་རྒྱུག་ནི་ནོ་ཆེ་ནོ་དེ་མོ། གཞན་ཡང་དུང་དཀར་གཡུང་དྲུང་དང་། ནོར་བུ་མཚོན་ཆའི་ཁྱུང་ཆེན་ལྡིང་། དུང་དཀར་ཟླ་བ་ཡར་ཚེས་དང་། དར་ཆུར་ཟེར་བ་ག་ཨ་ཕ་དེ་ཆ་ར་ཅག་ཆུར་རེད། འོ་འདི་ནི་ཡར་རྟགས་མེད། དར་ཆུར་རྒྱལ་མཚན་སྒྲེང་བ་བཟང་ཟེར་ནས། གཞན་ཡང་གནམ་དེ་དུང་དཀར་འདྲ་བ། ཡང་ན་གཡུང་དྲུང་འདྲ་བའི་དབྱིབས། ནོར་བུ་ར་མཚོ་འཁྱིལ་བ་ལྟ་བུ། ཡང་ན་ཁྱུང་ཆེན་གནམ་དུ་ལྡིང་བ་ལྟ་བུ། ད་འདིར་ཀ་ཐམས་ཅད་ཀོ་དཔེ་རིས་ར་དེའི་སྟེང་ན་ད་གནམ་དེ་ཁྱུང་ཆེན་གནམ་དུ་ལྡིང་བ་ལྟ་བུ་དེ་མོ་དེ་ས་གི་འདྲ་དཔེ་ཡོད་ཀ་ཙ། ཁ་རྩང་ད་ངས་འདྲ་དཔེ་ད་བསྐུར་བ་ལ་ཙ། དེ་མོ་དེའི་ནང་དེ་ར་ད་གནམ་དེ་དཔེ་འཇོག་རྒྱུ་ན་ཁྱུང་ཆེན་ལྡིང་བ་ལྟ་བུ་དེ་མོ་དེ་རི་མོ་ནི་རུ་བྲིས་ཡོད་གི། ད་ཁ་སང་དེ་རིང་དུ་ཡིན་ན་ད་དེ་ཅན་གོ་ད་པར་ར་ལངས་ངེ་ཁྱེར་འོང་ར། བཟོ་གི་ལོ་ཀ་ཙ། ས་ཕྱི་ད་དེའི་ནང་ནས་ཡོད་ན་ད་རྣམ་པ་སྣ་ཚོགས་བསྐུར་རྒྱུ་ཡོད་གི། ད་ས་ཕྱི་གི་ཚོགས་པ་ནི་དེ་མོ་དེ་ཡོད་གི་མོ། ནག་རྩིས་གི་ཚོགས་པ་དེ་མོ་དེ་ཚོ་ཧན་ཟིག་ཐོག་པ་ལ་མི་ཉན་གི། ད་ང་རེ་དེའི་ནང་ཅང་བཤད་ན་ར་དེ་མོ་ད་མིན་ད། དེའི་ནང་ད་རྣམ་པ་སྣ་ཚོགས་ད་དེ་རིག་མ་མྱོང་ནོ་བ་གི་དེ་མོ་དེ་ད་བསྐུར་རྒྱུ་མང་གི་ཡ། དཔེ་ཆ་ཉོ་ན་དཔེ་རྙིང་ཡ་མེད་ད་བསྐུར་རྒྱུ་མང་གི། དེ་མོ་དེའི་སྟེང་ནས་ད་བལྟས་ན་ད་ཁི་གེ་ཤེས་ནི་རེད་ཡ། དུང་དཀར་ཟླ་བ་ཡར་ཚེས་དང་། དར་ཆུར་རྒྱལ་མཚན་སྒྲེང་བས་བཟང་ཟེར། ད་དུང་དཀར་ལྟ་བུ། ཟླ་བ་ཡར་ཚེས་ལྟ་བུ། ཟླ་བ་ཡར་ཚེས་ན་ཟླ་བ་གི་ཚེས་རི་བོ་ཀ་ཙ། དེའི་ཁྲོད་ད་དར་ཕྱི་བཏང་ཁ་འདྲ། རྒྱལ་མཚན་སྒྲེང་བཏང་ཁ་འདྲ། དེ་མོ་གི་གནམ་དུ་འབབ་ན་དེ་ཡག་གི། སྣ་འདམ་འཁོར་ལོའི་ཞི་ལུས་དང་། གྲུ་བཞི་རྒྱས་པའི་འཕྲིན་ལས་འགྲུབ། ཟླ་གམ་གྲུ་གསུམ་དབང་གི་ལས། རལ་གྲི་འཁོར་ལོའི་དྲག་ལས་འགྲུབ། ཡ་རིའི་གོང་ནས་ཆོ་ས་དབང་དུ་བཏང་ན་ར་ས་དཀར་རོ་གི་ཞི་བ། ས་སེར་རོ་གི་རྒྱས་པའི་ལས། ས་དམར་རོ་གི་དབང་གི་ལས། དེའི་འཕྲོ་ས་ནག་པོ་གི་དྲག་གི་ལས་དེ་ལ་ཙ། དེ་བཞིན་དུ་འདི་ནས་ཡིན་གྱི་ན་ར་གནམ་དུ་དོ་ཡིན་གྱི་ན་ར་གནམ་ཟླུམ་པོ་ཀ། ད་ས་དེ་འདི་ཁའི་ཐ་ཀ་སྐོར་རེ་བ་གི་རི་གི་འདི་ཁའི་སྐད་ད་དོ་གནམ་ཟླུམ་པོ་འབབ་ཀ་ཙ། གནམ་ཟླུམ་པོ་ཡ་གནམ་མ་དེ་ནི་ཤེས་ནི་མ་འདི་ཁའི་གནམ་ས་གཉིས་ཀྱི་ས་མཚམས་དེ་ནས་བལྟས་ན་ད་གནམ་ནས་ཟླུམ་པོ་ཟིག་མི་འདུག་མི་རིག་ནས་དེ་ཧན་ཆེ་ཧན་ཆེ་མི་རིག་ཡང་འདི་ནས་དཔེ་འཇོག་ཡིན་འདི་ཁའི་རི་སྐོར་ཁྱོང་འདི་ནས་ཧ་ར་ཟླུམ་པོ་ཟིག་ནས་སོང་དོ་ནི་ན་འདི་ན་ཡང་ཅིག་ར་ཟིག་འདྲ་ཟིག་འབབ་ཀ་ཙ། གནམ་མཚོ་འདྲ་ཟིག་འབབ་ཀ། འོ་ད་དེ་མོ་དེའི་སྐོར་དེ་ལྟ་དགོས་ནི་དེ་མོ་ལས་ནི། གནམ་ཟླུམ་པོ་འཁོར་ལོ་ལྟ་བུ་དེ་ཡིན་ན་ཞི་བའི་ལས་དེ་འགྲུབ་གི་མོ། གྲུ་བཞི་ཡིན་ན་རྒྱས་པའི་འཕྲིན་ལས་ར་དེ་འགྲུབ་གི་མོ། ཟླ་གམ་ཡིན་ན་ གྲུ་གསུམ་ནས་མོ། གྲུ་གསུམ་དེ་དབང་གི་ལས་འགྲུབ་གི། ད་རལ་གྲི་འཁོར་ལོ་ལྟ་བུ་གི་ཡིན་པ་ན་དྲག་ལས་དེ་འགྲུབ་ནི་རེད། ད་རྣམ་པ་ཀུན་ཏུ་དྲག་པོ་མངོན་སྤྱོད་ཀྱི་བྱ་བ་ར་དེ་མོ་དེ་སྒྲུབ་དགོ་ནི་ན། དེའི་ཚོད་ཀྱི་ཡང་ཁུ་གི་ས་དེ་འདེམས་དགོ་ནི། གནམ་དེ་འདེམས་དགོ་ནི། ཆུ་དེ་འདེམས་དགོ་ནི་དེ་མོ་ཡིན་ནི་རེད། ད་དཔེ་འཇོག་རྒྱུ་ན་ཨ་ཆེ་འདི་ནས་ཡར་ར་ཕལ་ཆེར་ཤེས་གི་མོ། ཨ་མདོ་རྡོ་འབུམ་ངོ་རི་ད་གྱང་སྐྱ་གི་རྡོ་འབུམ་དཀར་ལ། རྡོ་འབུམ་དཀར་ལྟ་བུ་ཡིན་ན་ངས་ཡར་མར་ར་ས་དཔྱད་ར་དེ་མོ་དེ་བལྟས་ནས་ར་རྒན་པ་ར་དེ་མོ་དེ་ངག་རྒྱུན་ར་དེ་མོ་དེ་གན་ག་དོག་ད་རྒྱ་ཁྲམ་ཡུར་ཟིག་འབབ་བ་དེ་ཟེར་ནི་རེད། ཁུ་གི་ས་རྒྱ་ཁྲམ་འབབ་ནི་རེད་མོ། འདི་ཤེས་ས་རྒྱ་ཁྲམ། ས་རྒྱ་ཁྲམ་འབབ་བཏང་ན་གནམ་རྒྱ་ཁྲམ་དེ་འབབ་ནི་རེད་མོ། དགུ་ཆུ་དེ་འདི་ཁའི་མར་ར་བཞུར་འགྱོ་ག། གྱང་ལུང་གི་ཆུ་དེ་འདི་ཁའི་ཚུར་ར་བཞུར་འགྱོ་ག། ཡང་གུ་དེ་གི་ལུང་བ་གི་ཆུ་དེ་མིན་ན་ངི་ཆུ་མཆོད་རྟེན་གི་དེ་ན་ཆུ་ཟིག་བཞུར་ཡོང་གོ་ནི་འདི་ཁའི། ཆུ་རྒྱ་ཁྲམ་རེད་ལ། ས་རྒྱ་ཁྲམ་དེ་འབབ་བཏང་ཐ་ཚོ་གནམ་རྒྱ་ཁྲམ་དེ་རང་རང་ཞིག་གི་བ་ཡི་དོན་ནི་རེད། རྡོ་རྗེ་རྒྱ་ཁྲམ་མོ་ཀ་ཨ་ན་མ་ན་རྡོ་རྗེ་རྒྱ་ཁྲམ་ན་ད་ས་རྒྱ་ཁྲམ་ཆུ་རྒྱ་ཁྲམ་གནམ་རྒྱ་ཁྲམ་གི་སུམ་མདོ་དེ་ད་ཆོས་རྗེ་དོན་གྲུབ་རིན་ཆེན་གི་ད་ཨ་མདོ་རྡོ་འབུམ་ངོ་རི་ཀ་བཞེངས་པ་དེ་ཟེར་ནི་རེད། དེའི་ནང་ད་ཁི་ཚང་གི་ཕྱག་བཟོ་ཡོད་ཚོ་ར་ཟེར་ནི་རེད། གེ་སར་གི་གསེར་སྒ་ཡོད་ཚོ་ར་ཟེར་ནི་རེད། དང་མ་ཡིན་ན་བླུན་པོ་མི་དགོས་ཟེར་གྱི་བཟོ་ཀ། བསམ་བློ་མི་ཐོངས་ཟེར་གྱི་བཟོ་ཀ། དང་ལུགས་གོ། དེ་བླུན་པོ་མི་དགོས་དེ་སྐུ་འབུམ་གི་ཀླུ་འབུམ་ཟེར་གྱི་དེ་གི་ས་ཆ་གན་ཟེར་བ་ནི་ད། ཨ་ཁུ་འཇིགས་མེད་ཐང་མཆོག་གི་ལོ་རྒྱུས་ཡིན་གཅིག་ར་མང་ཟེར་ན་བླུན་པོ་མི་དགོས་དེ་རེབ་གོང་ཞོལ་འཕོང་གི་ཡིན་ནི་དེ་མོ་དེ་བཤད་གོ་ཡ། དེ་ད་བླུན་པོ་མི་དགོས་དེ་བསམ་བློ་མི་ཐོངས་གཉིས་ཀ་དབུས་གི་དབུས་གྲོགས་རེད་མོ་རེད་ལ། དེ་ནས་ད་ལྷ་ས་དུ་མཇལ་བར་ཐ་ཚོ་ཨ་མདོ་རྡོ་འབུམ་ངོ་རི་ཀ་ནས་ད་སང་ཧི་ལི་ཕྱག་འཚལ་ཡི་འགོ་བཙུགས་ཡི་ཁྱང་བ་ད་ག་ནས་ད་འགོ་བཙུགས་ཡི་སོང་ནས་དེ་སོ་གི། ཁ་སང་དེ་ནང་སྒྲོལ་མ་ཐང་ཆེན་ན་ཡང་འཛུགས་གོ་ནི་དེ་མོ་ཟིག་ཕལ་ཆེར་དེ་མོ་ཟིག་རེད། ད་མང་ཟིག་ག་ན་བཙུགས་གི་འགྱོ་ནི་ཡོད་གོ། དེ་གི་ད་དེ་ད་ས་རྒྱ་ཁྲམ་ཆུ་རྒྱ་ཁྲམ་གནམ་རྒྱ་ཁྲམ་དུ་འབབ་ནི་རེད། ཆོས་རྗེ་དོན་གྲུབ་རིན་ཆེན་གི་ད་ཨ་མདོ་རྡོ་འབུམ་ངོ་རི་དེ་ད་བཙུགས་ནི་རེད། འོ་དེ་མོ་དེའི་སྐོར་དེ་དེ་གི་བཤད་ཀྱི་ནི་རེད་ཡོད་ནི་རེད། འོང་ཡ་དེ་གི་རལ་གྲི་འཁོར་ལོའི་དྲག་ལས་དེ་འགྲུབ་ཀ། གཉིས་པ་གནམ་གྱི་ངན་བྱེད། ཡ་ཧྲི་གོང་ཐ་ཚོ་གནམ་གྱི་བཟང་བྱེད་རེད་མོ། མན་ཆད་ནས་གནམ་གྱི་ངན་བྱེད། ད་འདི་ཅང་ངོ་དེ་ཡག་ནི་རེད། ཨ་ཆེ་རྣམ་ཐར་ལོ་རྒྱུས་ར་དེ་མོ་དེ་འདྲའི་ཐ་ཚོ་བླ་མ་དེའི་སློབ་མ་ཨ་དེ་གི་དད་པ་ཅན་དག་སྣང་ཅན་དེ་མོ་ཟིག་མང་ཆེ་བ་དེ་བྲིས་ཡོད་ནི་རེད་མོ། ངས་དེ་བཤད་གི་འདུག་དེ་ཚོ་ཙང་གི་རེད། ད་རྣམ་ཐར་ལོ་རྒྱུས་དེར་ཀ་སྐྱེས་བུ་དམ་པ་ད་བསམ་གྱིས་མི་ཁྱབ་པ་སངས་རྒྱས་རློམ་པ་འདྲ་འདྲ་ཟིག་ཡིན་ནི་རེད། སངས་རྒྱས་འཇིག་རྟེན་དུ་བྱོན་པ་ལྟ་བུ་དེ་དག་ཡིན་ནི་རེད་ད་ར། ཁུ་གི་སློབ་མ་དེ་བྲིས་བཏང་ན་རྣམ་ཐར་ནང་ང་ཁུ་གི་ཐུན་མོང་གི་སྣང་ཚུལ་གི་སྐྱོན་གཅིག་ར་ཡོང་ནི་མ་རེད། དེ་ཡོང་ས་མི་འཇུག་ག། དེ་ན་དེ་དག་དེ་ལོ་རྒྱུས་ཚད་ལྡན་ཟིག་གི་སྟེང་ནས་ལྟ་དགོས་ཀྱི་ན། ད་ས་ན་འདྲ་མི་འཇུག་ནི་ད་དེ་མོ་ཟིག་གི་རྣམ་པ་དེ་ཡོད་ཁ་ན་ར་ཟིག་རིག་ནི་རེད། ད་དེ་ཚོ་ཡོད་ཚུལ་དུ་མང་ང་བཤད་ཀྱི་ཡོད་གི་ར། ད་དེ་མོ་དེ་བཤད་གི་ན་མི་ཧྲ་གི་རེད། འོང་ཡ། ཨ་དེ་མཁས་པ་ཚད་ལྡན་ཡ་མེད་གི་ཡང་སྐྱེས་བུ་དམ་པ་གི་རྣམ་ཐར་དེ་མོ་དེ་བྲིས་ནོ། ཨ་ཆོ་ཁ་སང་དེ་རིང་ར་མཁས་པ་ཡ་མེད་ཅིག་ཡིན་འདྲ། དེ་བ་ཚང་གི་བླ་མ་དེ་གི་རྣམ་ཐར་བརྩིས་ནས་ཁི་ཚང་གི་ཚ་བོ་དེ་གི་ནུ་མོ་འདི་བྲིས་ནས་འོ་ད་མྱི་གི་རིག་ནོ་ག་རེ་མོ་ཁྱེད་གི་ཡ་མཚན་དུ་དུ་བྲིས་ནས་ཆི་གོ་ནས་ད་ཟི་ཡ་ཟེར་གི་ར། ད་བ་གི་ད་ནུ་མོ་ཟིག་ཅིག་མ་བྲིས་ན་ལྷ་བདེ་མི་བདེ་ར། ད་དེ་ཁི་ཟོ་ཨ་ཟོ་བ་གི་ཡ་མཚན་ཧྲ་ནི་ར། ད་དེ་གི་ཟིག་ཅིག་མ་བྲིས་ས་འགྱོ་བ་ར་ཅིག་མི་འགྱོ་ཡ་ཟེར་གི་ཟེར། ད་དེ་མོ་དེ་ཀ་སྐོར་དུ་ད་མང་ནི་རེད། ས་ཡིན་གྱི་ན་གནམ་གི་བཟང་བྱེད་དང་ས་གནམ་གི་ངན་བྱེད། ད་ལྟ་བཤད་བཏང་ན་གི་རེད་ཅང་ཨ་ཆོ་ནི་ཕོག་ཐུག་གཏོང་ས་ར་མེད་གོ། དེ་གི་ད་འདི་ག་ཞིབ་བསྡུར་རེ་ནས་འོང་ན་ཁི་གི་དེ་གནས་ལུགས་ཟིག་འགྱོ་ནི་ཟེར་བོ་ད་ནང་དོན་དེ་མོ་ཟིག་རེད་གོ། དེའི་དོན་ད་གཉིས་པ་བསམ་གྱི་ངན་བྱེད་ནི། ཨུ་ཐུལ་རྡོ་སིལ་རྒྱལ་པོ་བཙུགས། མཚོ་སྐྱོམ་ཟླ་བ་ཟེ་སྲིན་འདྲ། གནམ་གྱི་སྲིད་པ་རྣམ་བཞི། གནམ་གྱི་སྲིད་པ་རྣམ་བཞི་ད་ཨུ་ཐུལ་འདྲ་འདྲ། ད་ལྟ་ས་ཕྱེད་ཀྱི་དཔེ་རིས་འོ་ན་ད་ཡོད་ཡ། ཨུར་ཆ་གི་ཐུལ་ཡོད་ག། ཨུར་ཆ་ཤེས་ག། ཨུར་ཆ་གི་ཐུལ་ནི་འདི། དེའི་དོན་ད་རྡོ་སྲེག་སོང་ཁ་ནི་འདི་དེ་མོ་རྡོ་སྲེག་གི་རྒྱལ་པོ། མཚོ་སྐྱོམ་པ་ལྟ་བུ་ཟླ་བ་གཟའ་གི་བཟུང་བ་ལྟ་བུ་འདི་གནམ་གྱི་སྲིད་པ་རྣམ་བཞི་ཡིན་ནི་རེད། ཨུ་ཐུལ་ཤེས་གི་མོ། ཨུར་ཆ་གི་ཐུལ་དེ་ལ། རྡོ་སྲེག་གི་རྒྱལ་པོ་ན་ཤེས་ག། རྒྱལ་པོ་ན་ཐབ་རྡོ་རེད་ལ། ཨ་ཆེ་ནི་ནི་ཁ་སྒོང་རྒྱལ་གསུམ་ཟེར་བོ་ག་ད། ཁ་སྒོང་རྒྱལ་གསུམ་དེ་རྒྱལ་པོ་རེད། རྡོ་གི་ཐབ་རྡོ་ནི་རེད་དེ་མོ་བྲག་ནི་རེད་དེ་མོ་ཟིག་གི་སུ་མོ་ཅིག་ན། རྡོ་དེ་ར་ཅིག་རྡོ་དེ་འཇམ་པོ་ར་རྡོ་དེ་སྲ་མོ་མིན་ན་ཟ་ལ་ཟེ་ལི་ཡོད་ཀ་གལ་རྡོ་ཁ་ནི་ནི་ད་དེ་མོ་དེ་སྐོར་རོ་ཀ། རྡོ་སྲེག་གི་རྒྱལ་པོ་ཚིག་འདྲ་དེ་ཡག་ནི་མ་རེད། དེའི་དོན་ད་གནམ་དུ་མཚོ་སྐྱོམ་པ་ལྟ་བུ། ད་ཁི་རི་ཁ་མེད་འདུག་མེད་ཀ་ཚ། དེའི་ཐོག་ནས་ཟླ་བ་གཟས་བཟུང་བ་ལྟ་བུ་དེ་ཉིད་ན་གནམ་གྱི་སྲིད་པ་རྣམ་བཞི་ཡིན་ནི། ད་ཁི་གེ་ངན་འབྲས་དེ་གང་འབྱུང་གི་ན། གནམ་གྲུ་གསུམ་དུ་བབས་བཏང་ན་ཚེ་ཐུང་ནི་རེད། མི་ཁ་ལྡང་ནི་རེད། ད་དྲག་པོ་མངོན་སྤྱོད་ཀྱི་བྱ་བ་ནི་ཁྱོད་དམོད་དགོས་ན་ཧ་རི་པོ་དེ་ཚེ་ཐུང་དགོས་ག། ད་དོན་དག་པོ་དེ་རེད་ལ། དེས་ན་ད་དམོད་ཆི་ར་དེ་མོ་དེ་བསྒྲུབས་ན་གནམ་རྫོང་གི་ཇོ་མོ་དགོན་པ་བ་ག། ད་ཇོ་མོ་དགོན་པ་དེ་ད་གནམ་གྲུ་གསུམ་འདྲ་ས་གྲུ་གསུམ་འདྲ། དེ་ལྟ་དུ་ཁམས་ཕྱོགས་ར་ཀ་ནས་མང་གི་དྲག་པོ་མངོན་སྤྱོད་ཀྱི་བྱ་བ་ར་མངོན་སྤྱོད་ཀྱི་བྱ་བ་ར་ལྡབ་ལི་རི་བྱ་བ་ར་རྨོ་བོ་ཁ་ནི་རོ་ཀ་ས་དུ་འདེམས་མི་ཁྱང་བ་དུ་ན་དུ་བ་སྒྲུབ་གོ་ནི་མང་ནི་རེད། དུ་མངོན་སྤྱོད་ལ་ཡིན་ཙམ་ན་ཧ་རི་པ་དུ་ཚེ་ཐུང་གོ་ནི་མོ་ལྡབ་ལི་ནས་ཁྱང་བ་སིལ་སྦྲུལ་དུ་མོ་དེ་གོ་ག་ཚ། དེའི་དོན་དག་ཆེ་ལོ་རྒྱུས་ཀྱི་ནང་ན། ཚ་ཁོ་ངག་དབང་གྲགས་པ་ཞིག་གོ། རྗེ་རིན་པོ་ཆེ་གི་བསྟན་པ་ཕྱོགས་མཐར་སྤེལ་བའི་སློབ་མ་གཉིས་ཀྱི་རྒྱབ་ཀྱི་གཅིག་ཡིན་ནོ། ཚ་ཁོ་ངག་དབང་གྲགས་པ་དང་མ་ད་དེང་སང་སྐུ་གདུང་རེ་བ་གོ། དེ་ཚུན་འཇག་གི་སོང་ཐབས་པ། ཨོ་ལེ། ང་ཚོ་བར་དེ་ཅི་སོང་བ་རྒྱ་མོ་ཚ་བ་རུང་རེད་ལ་དེ་ནས་ཡར་སོང་། དེ་སྤྱི་ལེ་ཟིག་20་ཟིག་འཇུག་གོ་གི་པ། ཨོ་ལེ་ཙིག་རེ་རང་གི་ཡ། ད་དེ་ད་ཚོ་ང་ཚོ་སོང་རེ་མཆོད་རྟེན་གཉིས་མིན་ན་མེད་གི། ད་དེང་སང་ད་དགོན་པ་བཞེངས་གི་འདུག་གི་དེ་ད་བཞེངས་གི་འདུག་པ། འོ་ལེ་ང་ཚོ་སྐོར་ཟ་རླངས་འཁོར་ཟ་ལྔ་དྲུག་ཟིན་ནི། ད་འཇའ་ཚོ་དེ་ངས་བཤད་གོང་ལྟ་ར་འཇོག་དགོས་ཟིན་ནི་ང་ཚོ་ཁོང་གི་མེ་ནོ་བར་ནས་ད་ཞི་ལེ་ཙིག་གི་མང་ནི་དེ་ཅིག་སོང་བར་ད། ཁ་ཚོ་སྐོར་ཟ་ཁམས་དང་གི་མེད་གི། ཨ་རི་ན་ད་ཐག་རིང་ད་ཁྱེད་ལེ་འོང་ཆང་མཆོད་རྟེན་ན་མེད་གི་མོ་ཅང་མོ་ཁོ། ངས་ཁི་ཚོ་གི་ནི་ཅི་ཅི་མཆོད་རྟེན་ན་མེད་གི་ནི། འདི་ཚ་ཁོ་ངག་དབང་གྲགས་པ་གི་སྐུ་གདུང་རེད་ཡ་ད། དེས་ན་འདི་ལོ་རྒྱུས་རྗེ་རིན་པོ་ཆེ་ནས་བརྩིས་ན་ལོ་རྒྱུས་ལོ་600་གི་ལོ་རྒྱུས་ཡོད་ནི་ཆུ་ཚོད་ཡིན་ན་མིན་ད་ཚེ་ལུམ་ཚེ་ཀ་ན་སྐོར་ཡོད་པ་ད་ཟ་མ་ཞིམ་པོ་ཟིག་ཏུ་དགོངས་ནི་ད་ང་ཚོས་འདི་མོ་འདི་བཙན་ཡོད་ནི་ད། ཧོར་གི་རྙིང་མ་གི་བླ་མ་ཟིག་སྐུ་གདུང་ཡིན་ནི་དེ་མོ་མཆོད་རྟེན་གཉིས་ཡོད་གི་ན། ད་ཁ་སང་དེ་རིང་ད་དེ་མཇལ་བ་དེ་མོ་ད་མང་གི་ཡ། དེ་གི་ཚ་ཁོ་ངག་དབང་གྲགས་པ་གི་དགོན་པ་རྒྱ་ར་རྒྱས་བཏབ་ཟིག་མ་རེད། དེང་སང་ན་ད་སློབ་གྲྭ་འདྲ་འགྲོ་རེད་ད། རེད་ལོ། རྗེ་རིན་པོ་ཆེ་གི་བསྟན་པ་ཕྱོགས་མཐར་སྤེལ་བ་ད། དེའི་ནང་ནས་ད་ནང་བསྟན་འདྲ་ཆོས་ལུགས་དེ་མོ་ད་བཞེངས་དགོས་གི་མ་རེད། དེ་ནི་ད་དགོན་པ་རྒྱ་ར་རྒྱལ་པོ་དམ་ནོ་གི་ནང་གི་དང་མོ་ཨ་མདོ་ཡག་འདུས་དགོན་པ་རེད་ལ། དེ་ར་འཇའ་གི་ཕེ་ཡོད་ཀྱི་མོ། ང་དེ་སོང་བ་ཡག་འདུས་དགོན་པ་དེ་གཉིས་ཡོད་གི་མོ། ཨ་མདོ་ཡག་འདུས་དགོན་པ་ད་ནི་ད་ཁ་ཚང་གི་དེ་ནས་གནས་གཞི་བཟུང་བས། དེ་མོ་བཤད་ཀྱི་ཟེར་རེད། དེ་ན་ངེ་མ་ན་བོན་པོ་ཡོད་གི་ཡ། བོན་པོ་གི་ད་དགོན་པ་ནི་ཡིན་ན་སྒྲུབ་པ་ཉམས་ལེན་ཡིན་ནོ་དེ་མོ་དེ། དེ་ནི་ཁྱོང་ད་ཁི་ཆེ་མོ་རེ་ཅིག་ནི་ཐག་གཏོང་རེ་ཅིག་ནི་ཁྱོང་། ཐག་གཏོང་རེ་ཅིག་ནི་ཁྱོང་ད་ཁི་ཚང་གི་ཙི་གེ་ཙི་གེ་ཐག་ཐག་ཁི་ཚང་ཅིག་སུ་སོང་ནི་དེ་མོ་དེ་ཡིན་སོ་གི། དེ་ཚ་ཁོ་ངག་དབང་གྲགས་པ་ད་ཕྱི་ར་རྗེ་རིན་པོ་ཆེ་གི་སྐབས་དེ་ཡིན་ན་ད་ཁི་ཚང་གི་སློབ་མ་རྒྱ་མཚོ་དར་མ་རིན་ཆེན་འདྲ། མཁས་གྲུབ་དགེ་ལེགས་དཔལ་བཟང་དེའི་བྱ་བ་གཏུག་ཡིན་ན་དེ་ནས་ཁྱོང་ད་འཇིགས་བྱེད་ཀྱི་འཕྲུལ་འཁོར་ཅན་གོ་ག། དེ་མོ་དེའི་རྒྱུན་དུ་ལངས་གི་ཁྱོང་གནམ་གྲུ་གསུམ་ས་གྲུ་གསུམ་ཡིན་ནི་རེད། དེ་ནས་ད་དྲག་པོ་མངོན་སྤྱོད་ཀྱི་བརྡ་ལས་ར་དེ་ནས་ཁྱོང་ད་ཚར་གཅོད་ནས་ཁྱོང་ད་དགོན་པ་ལྟ་བ་ཟེར་གྱི་བཟོ་ནི། དེ་ད་དགོན་པ་རྒྱ་ར་རྒྱལ་པོའི་ནང་གི་དགོན་པ་དང་པོ་མོ་རེད། དེ་ནས་མ་འོང་ན་སྟག་ཚང་དགོན་པ་ཟེར་གྱི་བཟོ་གི་མོ་རེད། སྟག་ཚང་དགོན་པ་དེ་སོང་མྱོང་། འོ་ལེ་སྟག་ཚང་དགོན་པ་ད་ཚང་སོང་བ་ད་ཟིན་ནི་རེད། དེ་གི་ད་བསྟན་པ་ད་ཕྱོགས་མཐར་སྤེལ་ཐུབ་སོང་ནི་རེད། དྲག་པོ་མངོན་སྤྱོད་ཀྱི་བྱ་བ་ལས་ཁྱོང་ད་བསྒྲལ་ལས་སོང་། ཡང་དེ་མོ་དེའི་སྐོར་དེ་ཧྲ་ནི་ཟེར་རྒྱུ་ནང་དོན་དེ་རེད་གོ། དེ་མོ་ད་གནམ་གྲུ་གསུམ་ར་དེ་མོ་ན་ཚེ་ཐུང་ནི་མོ་དེ་དྲུང་ད་མི་ཁ་གདངས་ནི་རེད། ད་བཤད་ཀྱི་འདོན་གྱི་བ་ག་ལ་ཙག་ཕྱི་གདོང་ཆེན་གོ་མི་ཁ་བཀྲམ་ཆུ་དེ་མོ་དེ་ད་ཞིག་ད་གདངས་ནི་རེད། ད་དགུ་རོང་གི་ས་ཆ་སྐབས་སུ་ཡིན་ན་ད་ས་ཆ་དེ་ཡ་མཚར་གྱི་ཡོད་ནི་མ་རེད་ཡ། ད་དང་མ་ཡིན་ན་ད་རི་ནག་པོ་ཧ་ཤང་ཡིན་ཟེར་ནི་མོ། རྒྱལ་པོ་དྲི་མེད་ཀུན་ལྡན་རྒྱང་ཧེ་གཏོང་སོ་ད་དེ་ཡིན་མིན་མི་ཤེས་གོ། དེ་མོ་ཟེར་བ་ག་ད། དེ་ཐོག་ད་ཏན་ཏིག་ར་དེ་མོ་ད། ཏན་ཏིག་ཡང་ཏིག་ཅན་གོ་དེ་ཟེར་བ་ག་ད། དེ་མདོ་གི་ནང་ན་རྒྱལ་པོ་དོན་གྲུབ་ཀྱི་བྱུང་བ་བརྗོད་པ་ཅིག་དེ་མོ་གི་ལོ་རྒྱུས་ཡོད་ནི་མོ་དེ་གཟིགས་མྱོང་། ན་རང་གི་ཧོ་ཐང་15་20་ཡོད་ཁ་དེར་གོ་ན་ནང་ཟིག་འདི་ཅིག་གི་ཁྱེར་འོང་ཐལ། ཨ་ལགས་ཤ་རོང་ཚང་དེ་མོ་དེ་དེའི་ནང་ད་དོན་གྲུབ་ཟེར་བ་ནོ་དེ་གི་མྱིང་། ཏན་ཏིག་ར་ཀ་ར་ཀ་གི་ད་ས་ཆ་གི་མྱིང་དེ་ཙིག་ར་གཅིག་ས་ན་རུ་ཡོད་གོ་ནི་རེད། དེ་མོ་ད་དོ་དེ་ལོ་ངོ་གྲངས་ཀྱི་མི་ཟིན་པ་འགོར་འདུག་གི་མ་རེད། དེ་ན་ཨ་མྱེས་ཤ་བོ་ཟེར་གྱི་ཟིག་གི་དེ་ན་དགེ་སློང་ཨ་ཆི་ཐ་གི་གནས་ཟེར་གྱི་ཟིག་རོ་ཀ་ད། འོ་དེ་མོ་དེ་བ་ནི་དེ་ན་ད་ལོ་ཨོ་གེ་བཟོ་མེད་གི་ངེས་ནི་ད་དེ་ཡིན་མིན་མི་ཤེས་ད། ད་གནས་གི་ས་ཆ་གི་མྱིང་ར་དེ་མོ་དེ་ཞིབ་བསྡུར་ཡིན་ན་ད་ཕལ་ཆེར་ད་ཟིན་དགུ་རོང་གི་དེང་སང་བཟོ་ཟི་ལིང་སང་ཡ་སྐ་ན་རེ་བ་བཟོ་ཀ་ད། དེ་དེ་ན་ལྷ་ཁང་ཟིག་ལས་བཟོ་གི་མོ་དེ་བཟོ་རྒྱལ་པོ་དྲི་མེད་ཀུན་ལྡན་གི་མིག་སྦྱིན་ས་ཡིན་ཟེར་གྱི་ཟིག་རེ་བོ་གི་ཡ། བོན་པོ་ར་དེའི་ལོ་རྒྱུས་ནང་གི་ཞང་ཨག་རྟ་རོང་ཟེར་ནི་ཚུ་བོ་གི་མོ་ཞང་ཨག་རྟ་རོང་། དེ་ན་ད་ད་རི་ནག་པོ་ཧ་ཤང་ན་ད་གཅན་གཟན་སྡིག་པ་ཅན་ཨ་འདྲེ་སྡིག་པ་ཅན་ནགས་ཚལ་ར་དེ་མོ་ད་འཇིགས་སུ་རུང་བ་ཡོད་ནི་ད་དེ་མོ་རེད། དེ་ན་ས་ད་རྩུབ་གི་རེད། ད་དེ་མོ་ཡིན་ན་མི་ཁ་བཀྲམ་ཆུ་ར་བཤད་ཀྱི་འདོན་རྒྱུ་ར་ད་དེ་མོ་དེ་ཁ་སྐོར་ད་ས་དེ་ད་ཞིག་རག་ལས་ནི་རེད། དགུ་རོང་ཉི་མ་གི་ཤར་ཚོ་བ་ཟེར་གི་མ་རེད་ད་དེ་མོ་རེད། ཡ་དེ་ན་ད་གྲུ་གསུམ་དུ་འབབ་ན་ཚེ་ཐུང་ན་མི་ཁ་དུ་ལྡང་ནི་རེད། དེའི་ཐོག་ནས་སྒོང་བ་ལྕགས་འདྲེ་ཡིན་མི་འཁྲུག་ཟེར་ནི་རེད་གོ། ཡ་ད་སྒོང་བ་ལྕགས་འདྲེ་ཡིན་མི་འཁྲུག་མ་ཟེར་ན། འདི་ཅན་གོ་དེ་ཡང་ཚིག་གི་སྤྱོད་མཚམས་དེ་ཤེས་དགོས། ཚིག་གི་སྤྱོད་མཚམས་མ་ཤེས་ན་ཡང་འདི་ཅན་གོ་ཅང་མི་རིག་ནི་དེ་མོ་དེ་བ་གི་ད་ཅི་བཤད་གོ་ནོ་དེ་རེད། གོ་སྐོར་རམ་སྒོང་ལྟ་བུ་དེ་ཡིན་པའི་ཕྱིར་ཟེར་ནས། ཨ་ན་ཟིག་ར་ཅིག་གི་བ་ལང་གི་ཤིང་ཟེར་ནས་རྟའི་སོན་རྒྱུ་ཟེར་གི་ཟེར། བ་ལང་གི་ཤིང་རྟའི་སོན་རྒྱུ་དེ་བཟོ་གི། དེའི་ནང་ད་ཡིད་ལ་ཀ་ནས་གོ་བ་གཉིས་འགྲོ་མ་ད་ཡོད་ནི་རེད། སྟག་གི་མི་ཟ་ཟེར་དུ་ན་སྟག་གི་ཉེ་ར་ཟ་གི་ཟེར་རྒྱུ་དེ་ལ། སྟག་གི་མི་ཟ་ཟེར་དུ་ན་སྟག་གི་རྩྭ་ར་དེ་མོ་དེ་ཟ་ནི་མ་རེད་ཟེར་རྒྱུ་དེ་མོ་ཟེར་མོ། རེད་ལོ། ལམ་དུ་མི་འགྲོ་ཟེར་ད་དོ་ལམ་ནང་ན་མྱི་ཟིག་འགྲོ་གི་ཟེར་བ། ང་ལམ་དུ་མི་འགྲོ་ཟེར་ད་དོ་ང་ལམ་ནང་ནས་མི་འགྲོ་ཅན་པོ་དེ་རེད་མོ་ད། ད་དག་ཡིག་གི་ནང་ན་དེ་མོ་དེ་གོ་བ་ལེན་སྲོལ་དེ་མོ་དེ་མང་ནི། དེ་ཉག་གོ་བ་གཉིས་འགྲོ་མ་ཟེར་ནི་ད་འདི་ཚོ་ཉིད་ན། སྒོ་ང་ལྕགས་འདྲའི་ཡིད་མི་འཁྲུག་ཟེར་གོ་ནི་རེད་ཡ། ཡིད་མི་འཁྲུག་ཟེར་དུ་ན་ན་མི་འགྱོ་ག་ད། དེ་གི་ཚིག་གི་སྤྱོད་མཚམས་དེ་མོ་དེ་ཡང་ཁྱད་པར་དུ་ཧ་སྦྱོར་ཚུལ་སྦྱོར་དེ་ད་མང་གི་ཡ། འདི་ཚོ་ལ་རི་མོ་ལུམ་ར་དེའི་ནང་ན། དེ་ནི་རང་དོན་འབད་ལས་ཚོགས་གཉིས་མཁའ་ལྟར་ཡངས་པ་གང་ཞིག་སོགས་པ་དེ་བློ་མིག་མ་རུངས་གིས་ལྡོངས། སོང་ཉ་བློ་མིག་མ་རུངས་གིས་ལྡོངས་ཟེར་དགོས་ག་ས། ད་ཚིག་གི་སྦྱོར་དུ་བློ་མིག་མ་རུངས་གིས་ལྡོངས་གིས་ལྡོངས་ཟེར་ནོ་འཕྲལ་དུ་མ་ར་སྦྱོར་དགོས་ག་ས། དེའི་དོན་དུ་རྒྱན་འདྲ་འཇུག་གོ་ན་ད་ཚིག་གི་སྦྱོར་མཚམས་དུ་ཧ་སྦྱོར་ཚུལ་གྱི་ཡོད་གོ་ས་མང་གི་མང་གོ། ཁམས་18དང་རགས་པ་དྲུག་དང་ཟེར་རྒྱུ་དེ། ཁམས་18དང་རགས་དྲུག་དང་དེ་ཟེར་ན་མི་ནས་ཅི། ཁམས་18དང་རགས་དྲུག་དང་། ཁམས་18མི་ཟེར། ཁམས་18དང་ཟེར་བ་གི་མ་རེད། འོ་དེ་མོ་དེ་ཀ་སྐོར་དུ་མང་ནི་རེད། ད་དེ་ཚོ་ད་དག་ཡིག་གི་ནང་གི་རེད། འོ་དེ་གི་ད་གནམ་དུ་སྒོ་ང་ལྕགས་འདྲ་ད་ཚོ་ཡིད་མ་ར་དེ་མོ་དེ་འཁྲུག་བཏང་གི་མོ། ཕུ་རེ་འདྲ་ན་ཉེ་བར་འཁྲུག་ཕུ་རེ་ན་གནམ་དུ་འཕུར་བ་ན་འགྲོ། འཕུར་བ་ཞིག་ག་ད། འཕུར་བ་འདྲ་འདྲ་དེ་མོ་མ་ན་ད་ཉེ་བར་དུ་འཁྲུག་བཏང་ནི་རེད། ད་ལྷག་པར་དུ་འཕུར་བ་འདྲ་བ་ཉེ་བར་འཁྲུག་ནས་ད་དེ་མོ་དེ་ཀ་སྐོར་དུ་བཤད་ཀྱོམ་ནས། ས་སྒྲོན་ཀ་པ་མདུང་རྩེ་རེ་དང་ད། ས་གི་ཀ་པ་ར་དེ་མོ་དེ་མདུང་གི་རྩེ་མོ་དེ་ཡ་ར་འཁོར་ཡི་དོ་ཁ་ནས་རེ་དེ་མོ་དེ་ན་ཡང་དུ་ཧྲ་ནི་མ་རེད། ད་ང་གྲོགས་པོ་ཚོ་ད་ན་ནང་ད་ཁུ་དེ་མོ་སོང་ངས་ད་བདེ་མི་བདེ་ཚོ་མི་ཤེས་གོ། ཁུ་གི་ཁྱིམ་ཚང་ཚོ་མོ་ར་དེ་མོ་དེ་དེ་ཁྱང་ཁྱེད་ཀྱི་དང་བ་གི་སོང་ར་འགྲིག་མེད་གི། རྒྱ་སྒོ་གི་མན་ཆད་དུ་ན་ད་ཇི་ནི་རེད་མདུང་ནི་རེད་དེ་མོ་གསུམ་ད་བ་གི་ཡ་ར་འཁོར་དོ་གི་ཅན་པོ། དེ་མོ་ཟིག་ཟིག་དང་ཟིག་དེ་ཁྱོང་ད་དེ་བ་ཚང་རྣམ་རྟོག་ཟ་རྒྱུ་རེད་ལ་ད། རྣམ་རྟོག་ཟ་ནས་དེ་མོ་དེ་ཁྱོང་ད་ན་ཡིན་མོ་ཡོང་། དེ་མོ་དེ་མང་ང་མང་ཡོང་ཁྱོང་ད་དེ་མོ་དེ་རྣམ་རྟོག་ཟ་ནས་དེ་ད་ཡང་ར་ཡང་གི་ཁུ་གེ་བཤད་ལེ། དེ་ཁྱོང་ད་ཁུ་གི་ད་དེ་ས་དེ་ལོག་ཁྱོང་ད་དང་མ་ཡིན་རྒྱུ་གཏེར་ཟིག་ནི་ར་རྒྱབ་ནི་དེ་ད་ཕུར་བུ་ཟིག་གསུམ་དེ་ད་ཡ་ར་ད་ནང་བསྟན་འཇོག་གི་དེ་སུ་འོ་གི། ད་དེ་མོ་དེ་ཚོ་ལས་ཀྱི་ཚོ་མང་ནི་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་ར་རེད། མཁས་པ་ཆེན་པོ་རིགས་གི་དེ་མོ་དེ་ལས་གི་མེད་ནོ་མོ་ད་ལས་ཀྱི་ན་དེ་མང་ནི་རེད། ཨ་ན་དེ་ང་ངག་རྒྱུན་ཟིག་གི་དེ་སུ། ཨ་འཇུ་མི་ཕམ་ཚང་བ་གི་བྱང་ཆུབ་སེམས་དཔའ་ཡིན་ནོ་མ་གཏོགས། ད་འཇུ་མི་ཕམ་ཚང་དེ་གྲོགས་པོ་ངན་ཆུ་གི་བྱ་བ་ར་ལྡབ་ལི་ལུ་ལི་ཅི་ན་ད་ཨང་གི་ཆ་ཙིག་གི་ན་ཡིན་ནི་ཆེན་པོ་ཞིག་གོ་ནི། ད་དེ་ར་སི་དག་གི་རྩིས་ར་དེ་ལ་ཀ་ནི་ཨང་གི་ར་དེ་རྩིས་རྒྱ་ཡི་ཆེན་མོ་ད་ཁི་གི་དབྱངས་འཆར་ར་དེ་མོ་དེ་མན་ངག་གི་སྐོར་དུ་མང་ག་ད། འདི་ཚོ་ཡིན་ན་ར་སྡིག་གི་སྐྱེ་ནོ་དགུ་སྐོར་ཅན་གོ་གི་ས་བྱེ་བ་གི་ཅང་འདོན་རྒྱུ་ར་མེད་ནོ་བ་གི་ཆོ་ག་ར་མེད་ནོ་སོང་ཐད་ཀར་དུ་ཁི་ལས་དང་ན་ཆོག་ནོ་དེ་མོ་དེ་ཁ་སྐོར་དུ་ཡོད་ག་ད། ད་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟོ་ར་དེ་མཁས་པ་ཆེན་པོ་ཟིག་གི་དེ་མོ་དེ་ལས་རྒྱུ་མ་རེད་མོ། ད་རང་གི་ཐ་ལ་ཐ་ལི་རིགས་གི་ད་འདྲ་མི་འདྲ་དྲུག་གསུམ་18པོ་ལས་ནས་དེ་ན་དེ་ཚོ་ཅང་ཟིག་རྒྱུ་ར་མ་རེད། ད་དཔེ་འཇོག་རྒྱུ་ན་གྲོགས་པོ་ངན་གཅིག་གི་ཁྲི་ལས་དེ་མོ་ད་འགྲོ་གི་ད་ཕ་རོལ་གི་བླ་གཟའ་དེ་དགུ་ལས་དོ་ནོ། ད་བླ་གཟའ་ཟེར་ཁ་ནས་སྐར་མ་གི་གཟའ་ལྷ་གི་གཟའ་ད་གཅིག་ནང་ན་མང་ནི་རེད། ཕ་རོལ་གི་བླ་གཟའ་དེ་དགུ་ལས་དོ་ནོ། དེ་པ་བོ་ཁུ་གི་བླ་གཟའ་དེ་ཞིག་གི་ད་རེས་དོ་ནོ་སྐབས་དེ་ད་གྲོགས་པོ་ངན་གཅིག་གི་བྱ་བ་དེ་ལས། དེའི་དོན་ད་ཨ་དོ་ཉི་མ་360གི་ཉི་མ་གི་ཐུང་མཐའ་བ་ཀ། གཅིག་ནང་ནས་ལྡོག་གཉིས་ར་མཉམ་གཉིས་ཟེར་རྒྱུ་མོ། མཉམ་གཉིས་ས་ཚོ་དཔྱིད་ཉིན་མཚན་མཉམ་པ་རོ་སྟོན་ཉིན་མཚན་མཉམ་པ། ལྡོག་གཉིས་ས་ཚོ་དགུན་ཉི་ལྡོག་ར་བ་དབྱར་ཉི་ལྡོག་ཟེར་རྒྱུ་ནི་མོ། དེ་ན་ད་ཨ་ཏི་གི་ཉི་མ་གི་ཐུང་མཐའ་གི་ཁོ་གཉིས་སྐར་ཆ་དེ་དགེ་བཞག་དང་ཁྱེད་འོང་ད་སྟོད་མ་ར་དེ་མོ་ད་ཧན་གྱི་ད་ད་ན་ད་ལས་རྒྱུ་མང་ནི་རེད། འོང་ཡ་དེ་མོ་དེའི་སྐབས་སྐོར་དུ་ལས་རྒྱུ་མང་ནི། དེ་གི་ད་ཨ་ཚོ་ཕུ་རེ་འདྲ་ན་ཉེ་བར་འཁྲུག་ད་ནམ་མཁའ་ད་ཨ་ཚོ་ཕུར་བུ་ད། ད་ཅིག་ཕུར་བུ་ད་ར་ཅིག་ས་ལ་སེ་ལེ་ནི་རེད་སྐབས་སྐོར་རོ་ག་དེ་མོ་ན་ཡུལ་དུ་ཉེ་བར་དུ་འཁྲུག་བཏང་ནས་ད་འདི་མོ་འདི་རྟེན་འབྲེལ་ལ་ཉེ་གི་སྐོར་དུ་ད་མང་ནི་རེད། ཕུ་རེ་འདྲ་ན་ཉེ་བར་འཁྲུག་ཤི་པགས་རྟེན་འབྲེལ་ཡིད་མི་སུན། ནམ་མཁའ་དེ་ཤི་པགས་རྟེན་འབྲེལ་ཡིན་ད་ཚོ་ཡིད་དུ་མི་སུན་གི། མདུང་རྩེ་འདྲ་བའི་གྲི་ཤུལ་འབྱུང་། གཞུ་འདྲའི་རང་མགོ་མི་ལ་ཆོད། སྦྲུལ་གདུག་འདྲ་ན་ཀླུ་ནད་འབྱུང་། བྱ་རྒོད་འཕུར་འདྲའི་དར་རྒུད་ཆེ། སྦལ་སྦྲུལ་འདྲ་བའི་ཀླུ་ནད་འབྱུང་། བྱ་རྒོད་འཕུར་འདྲའི་དར་རྒུད་ཆེ་དེ་སོ་ག་དེ་ད་ལྟ་མདུང་རྩེ་འདྲ་བ། དུ་གྲི་ཤུལ་འབྱུང་ནི་ད་ལྟ་ངས་གོང་ནས་བཤད་གོ་ནོ་ལྟར་ནམ་མཁའ་དུ་ཅིག་མདུང་གི་རྩེ་མོ་འདྲ་ནས་དུ་མོ་འབར་ད་ཚོ་གྲི་ཤུལ་ནི་གོང་ནས་བཤད་དོ་ནོ་ལྟར་གཞུ་འདྲའི་རང་མགོ་མི་ལ་ཆོད། ནམ་མཁའ་དུ་གཞུ་འདྲ་ནི་ཕར་ཚོ་རང་གི་མགོ་དུ་གཞན་པ་དེ་ཆོད་སྐྱོ་ནི་རེད། ད་དོན་དག་གོ་རྟེན་འབྲེལ་གྱི་ཆོས་ཉིད་ཡིན་རྒྱུ་རེད་མོ། གཞུ་གི་ལ་ཀ་ནས་མདའ་སྤྲད་ལས་དེ་དུ་ན་མདའ་ད་ཧ་ར་ཤོར་སྐྱོ་གི་གཞུ་དུ་ལུས་སྐྱོ་གི་ད་རང་མགོ་དུ་ཆོད་སྐྱོ་གི་ཆེན་པོ་དེ་ཡིན་རྒྱུ་རེད། དེའི་དོན་དུ་སྦལ་བ་ར་སྦྲུལ་འདྲ་བ་དེ་ཀླུ་ནད་དུ་འབྱུང་ནི། སྦལ་བ་ར་སྦྲུལ་འདྲ་འདི་ཀླུ་རིགས་རེད་ལ་ད་དོན་དག་གོ། ནམ་མཁའ་ར་དུ་མོ་དུ་འབར་རེ། ད་སྦལ་སྦྲུལ་གི་མ་ར་ནན་དོ་ཁ་ན་ར་ཟིག་ར་ལོ་རྣམ་པ། དེ་ནི་ད་ཀླུ་ནད་དེ་མོ་ད་བྱུང་ན། བྱ་རྒོད་འཕུར་འདྲའི་དར་རྒུད་ཆེ། ད་བྱ་རྒོད་འཕུར་བ་ལྟ་བུ་དེ་མོ་ནི་དར་རྒུད་ཆེ། ཤར་གྱི་གནམ་དེ་ནུབ་ཏུ་གཡོ། ཕོ་ཁ་ལས་ཀྱང་མོ་ཁ་མཐོ། ལྷོ་ཡི་གནམ་དེ་བྱང་དུ་སོང་། བུད་མེད་བྲན་གཡོག་བྱེར་བའི་ས། ཤར་གྱི་གནམ་དེ་ནུབ་ཏུ་གཡོ། ཕོ་ཁ་ལས་ཀྱང་མོ་ཁ་མཐོ། ལྷོ་ཡི་གནམ་དེ་བྱང་དུ་སོང་། བུད་མེད་བྲན་གཡོག་བྱེར་བའི་ས། ཤར་གྱི་གནམ་དེ་ནུབ་ཏུ། ད་ཤར་གནམ་དེ་ནུབ་ཏུ་གཡོ་བ་ལྟ་བུ། འདི་ཚོ་ཤར་རེད་མོ། འདི་ས་ད་ནུབ་རེད་ལ། ནུབ་ཏུ་གཡོ་བ་ལྟ་བུ་ཉིད་ད་ཤར་དུ་ཡར་ར་མཐོ་ཡི་ཆུང་ནུབ་ཏུ་ཙིག་ཟིག་མ་གྱིས་ན་འདི་ཁའི་གཡོ་ཡི་དོ་ཁ་ན་ན་དེ་མོ་ལེན་གྱི་རོ། ད་འདི་ནས་ཁོ་གཉིས་རི་གི་འདི་མོ་དེ་ནས་འདི་ཁའི་ཅིག་གོ་ཅིག་ན་གནམ་ས་གཉིས་ཁ་མཚམས་མ་དེ་ན་འདི་ཁའི་ཤར་དུ་མཐོ་ན་འདི་ཁའི་མར་ར་གཡོ་ཡི་དོ་ཁ་ན་ར་ཡིན་གྱི་རོ། དེ་མོ་ཡིན་ནས་ལྟ་དགོས་རྒྱུ་འདུག་གོ་གོ། ད་དེ་ཚོ་ང་རེ་དེ་ཁའི་ལྟ་དགོས་གི་ཚོ་དེ་ནས་ས་བོ་མི་ཤེས་ར། ད་རང་གི་ས་ན་དེ་མོ་དེ་ནས་ལྟ་བ་དགོས་རྒྱུ་རེད་དུ་འདུག་གི། དེ་གི་ད་ཤར་གྱི་གནམ་དེ་ནུབ་ཏུ་གཡོ་དུ་ན་ཕོ་ཁ་ལས་ཀྱང་མོ་ཁ་མཐོ། ཨ་ཆུ་འཇིག་རྟེན་ཁ་དཔེ་ཕོ་ལས་མོ་ཁ་ཟེར་གྱི་བཟོ་ག་ས་དེ་ཅན་གོ་ད་ཡིན་ནི་མ་ད། ཁྱིམ་ཚང་ཁ་ཡི་ར་སྡེ་བ་ཁ་ཡི་ར་དེ་ད་ཚོ་ཞི་ལུ་ཆོ་ཁ་བ་རེ་ཐང་ཆུང་ཞི་མོ་ཆེ་བ་གི་ད་ཅིག་ཤ་ལས་ཆུང་བ་དབང་བཟང་དོ་ཁ་ནས་དེ་མོ་དེ་ཡོད་གོ། ད་ཧོར་ཡི་མི་ཕན་ཧོར་མི་ཕན་ཟེར་གྱི་དེ་མོ་དེ་ཡོད་ག་ས། གོ་ལྡོག་ནི་འགྲོ་ནོ། ཤར་གྱི་གནམ་དེ་ནུབ་ཏུ་གཡོ་དུ་ན་ཕོ་ཁ་ལས་ཀྱང་མོ་ཁ་མཐོ་ནས། ཕོ་མགོ་བལྟས་ན་མོ་མགོ་ནི་རུ་མཐོ་ནས། ལྷོ་ཡི་གནམ་དེ་བྱང་དུ་སོང་ཐ་ཚོ་བུད་མེད་བྲན་གཡོག་བྱེར་བའི་ས། ད་བུད་མེད་ན་རང་གི་ཆུང་མ་ནི་འདྲ། ཡང་ན་རུ་བྲན་གཡོག་ར་གཡོག་པོ་ར་དེ་མོ་དེ་བྱེར་བ་ཟེར་ནོ། བ་ཡ་དེ་ཤར་ནང་བྱེར་ར་ཞིག་བྱེར་སོང་ནོ་ག་ཧ་ར་བྲོས་སོང་ནོ་དོན་དེ་འཇིག་ག་ས། ད་དང་མ་ད་ང་ཚོ་ཆུང་དུས་ཐ་ཚོ་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་དེ་ད་དང་མ་ཟིག་གི་དཔེ་ཆ་དཔར་འདུག་གི། དེ་ད་སྙན་ངག་ཡག་ག་ས། གཞོན་ནུ་ཟླ་མེད་ལ་བལྟས་མྱོང་། ད་ཆུ་ཚོད་ཉིན་ན་ད་ཟིག་ཟིག་ད་འཛིན་གྲྭ་རུ་དེ་ཀ་ཕལ་ཆེར་ཧ་ལས་འཇོག་གི་མོ། ཀ་པའི་ངོ་ཧ་འཇོག་གི་མོ། དེ་ན་དེ་མོ་དེ་ཀ་སྐོར་དེ་ཙིག་ཟིག་དཔེ་ཆ་དེ་ད་རྒྱ་ནི་རུ་ཙིག་ཆེ་གྱི་ན་ཧྲ་ཁ་ན་ནི་ཟ་རིག་གི་ཡ། ད་ངོ་མ་ཅན་གི་སྒྲུབ་པ་ཉམས་ལེན་ནས་ཁྱོང་བ་ད་འོ་གི་སྒྲུབ་གཞུང་ནས་ཁྱོང་བ་གི་བླ་མ་དཀོན་མཆོག་གསོལ་བ་ད་ཡི་ཁུར་མོ་རྩེ་གཅིག་པ་ཡིན་ན་ད་དེ་མོ་དེ་མ་བལྟས་ན་ཧྲ་ཁ་ན་ནི། དེའི་ནང་ན་ད་མང་ཡ་བྱེར་སོང་ནོ་ག་ང་རེ་ནང་དོན་དུ་མ་གོ་ནོ་མོ་དང་མ་བྱེར་སོང་ནོ་འཐོར་སོང་ནོ་དོན་ན་འཇིག་གི་ཡ། བྲོས་སོང་ནོ་དོན་ན་འཇིག་གི། བ་ཡ་དེ་ཤར་ནང་བྱེར་ར་ཞིག་བྱེར་སོང་ནོ་ག། དེ་གི་ད་ལྷོ་གི་གནམ་དེ་བྱང་དུ་སོང་བ་ཡིན་ན་བུད་མེད་དང་བྲན་གཡོག་ཏུ་བྱེར་བ། ད་རྩིབ་ནས་མི་འདུག་ནི་རེད། བྲོས་ཀྱོང་ནི་འཐོར་ཀྱོང་ལ་ལ་ད་དེ་མོ་དེ་མང་གི་མོ། རེ་ཅིག་ཉ་ཨ་ཟ་དོག་གོ་སོ་ཉི་དེ་མོ་དེ་བ་གི་ཉ་ད་འདི་ནི་བཟང་ས་ར་དེ་མོ་དེ་སྔ་མ་ཡོད་ག་ཙ་བ་གི། ད་ཉི་ནན་པ་ཅན་གོ་དེ་བཟང་ས་ར་དེ་མོ་དེ་འཁོར་དུ་བཞུགས་གི་བཞུགས་གི་བཞུགས་གི་སོང་ད་སྔན་ཆད་གི་དེར་ཀ་ཐམས་ཅད་གོ་ད་གཅིག་ར་མིན་ནས། ད་ཆབ་སྲིད་པ་ར་དེ་མོ་དེ་ཁ་སྐོར་དེ་ད་མང་མང་འགྲོ་རྒྱུ་མེད་གི་པ་ད། ཁ་སང་དེ་རིང་དེ་མོ་དེ་བཤད་གི་ང་ཚོ་ཡིན་ན་དེ་ད་ཅིག་ཁམས་འདི་ཅིག་མ་བཏང་གི་གོ། གཅིག་གཅིག་གི་ཁེ་ཕན་མེད་ན་ད་ཁི་རེ་ཅང་མྱོང་གི་ཅང་འོང་ནི་མ་རེད། ག་ཚ་ད་ཅང་གོ་མྱོང་ལུགས་ཤིག་ལང་ཁ་ར་ད་དང་མ་ཨ་ཚང་གི་ཅང་དྲང་མོ་ནས་བཤད་གོ་གི་རྫུན་འདྲ་ད་ལྟ་མི་ཉན་ནི། རྫུན་ཁུར་གཏམ་ཐབས་སུ་འོང་ཧོང་དེའི་ཤོ་ད་མ་གི་དེའི་སྐད་ཆ་ཉན་རྒྱུ་མེད་ནས་ཅང་ད་བྱུང་གི། རྣམ་གཉིས་ད་དེ་དེ་མོ་རྣམ་གཉིས་སྒལ་ཚིགས་ཅན་དེར་ག་དེ་མོ་ལེར་མོ། ཨ་ཆོ་ར་རྣམ་གཉིས་གི་བཤད་པ་ནི་རུ་དེ་མོ་ད་འདྲི་གོ་ནི་རེད། ད་དེང་སང་ན་བཟང་སི་རྒྱན་ས་ར་ཧ་མ་མྱང་ཧྲང་ར་ཟེར་ཁ་ནས་དེ་མོ་དེ་ན། དེའི་སྟེང་ན་ཁེ་ཕན་ཟེར་མེད་ན་དེ་དག་གོ་དེ་ག་ན་ནི་རེ་འགྱོ་བོ་ནི་ན་དེ་ཆེས་ཁྲེལ་ཡོད་ས་ཐག་འཛིན་མི་དགོས་ནི་ཡོད། ད་དེ་མོ་ནི་ལ་ད་བཟང་སི་རྒྱན་ས་དེ་མོ་ཉི་ཟླ་གི་ཉི་སྙིང་ཅན་གོ་དེ་ད་བ་གི་སོང་གི་ར་རང་གི་དཀའ་སྡུག་གི་ཁྲོད་ནས་ལག་ཆགས་ནོ་ནི་མོ་དེ་ཁྲེལ་ཡོད་ས་ཐག་འཛིན་དགོས་ནི། དེའི་ཚིག་ག་བཟོ་ལྟར་ཐོབ་གོ་སར་རྒྱུ་ལོངས་སྤྱོད་དཔལ་འབྱོར་ར་ལྟ་རྒྱུ་ཡོད་ནི། དེ་འཛིན་དགོས། ད་ང་ཚོ་དེ་མོ་དེ་ཀ་ཁུར་ཙིག་ལ་ཡོད་ཉིན་བཟང་སར་གི་དེ་མོ་ཟེར། དགེ་འདུན་བཀྲ་ཤིས་ད་ཁི་གི་བཟང་སར་ལོག་བལྟས་བཏང་བྱུང་ད་ཁི་གི་མགོ་འོག་གཏོང་ན་ར་ད་མི་ཤེས་ཡ། དེ་མོ་ད་གཞན་པ་ཟིག་གི་གོ་མ་མི་ཤེས་ག་ནི། ད་ད་ཉི་སྙིང་གི་རྟགས་ཟིག་ན་ཟིག་ཡིན་ཉིན་ན་འོང་ཡ། འོ་དེ་མོ་དེ་རེད། དེ་གི་སྟབས་གི་ད་ལྷོ་གི་གནམ་དེ་བྱང་དུ་ས་ཚོ་བུད་མེད་དྲ་བྲན་གཡོག་དེ་ཁི་གི་རྩིབ་ནས་འདུག་གོ་ནི་མ་རེད། འདུག་གི་མེད་ད་ཚོ་ས་ར་དེ་མོ་དེ་ར་སྐྱོན་ཡོད་རྒྱུ་དེ་ད་ཉི་རང་སྟེང་ན་བརྒྱ་ཆ་གི་95ཡོད་རྒྱུ་རེད། ས་ར་དེ་མོ་དེ་ཁི་གི་སྐྱོན་རེད། ད་བརྒྱ་ཆ་5ཡོད་རྒྱུ་རེད། དེ་མོ་ལ་ལ་ཁ་སང་དེ་རིང་ད་ཚོ་དེ་ནི་རེད། ཞེ་ཆུ་སློབ་སྦྱོང་མི་ཡ། ད་བྱ་བ་རིམ་གྲོ་ཧྲིལ་བའི་ཁྱོང་ད་རང་ང་གདོང་བའི་སྦུག་གདོང་བའི་ཁྱོང་ད་སང་གང་གང་སོང་ནས་ཁྱོང་ད་བ་གི་སོང་ར་འཇིག་རྟེན་པའི་ལྷ་ཐོ་བོ་ཆེ། ཤ་ཟོས་ཁྲག་འཐུང་དོ་ནི་ཅན་གོ་གི་ད་ང་དམར་སང་ཧ་ལས་དེ་མོ་དེ་ནས་ཁྱོང་ད་སློབ་གྲྭ་རུ་དེ་མོ་དེ་རྒྱུགས་འཕྲོད་ཁྱོད་ནས། ང་བཟང་ས་བཟོ་གི་ར་དེ་ཁི་གེ་ཡིད་ཆེས་དོ་གི་ར། རྨོངས་དད་ཅན་ཟིག་གི་དེ་ཟེར་གི་ཟེར་གི་ཡ། ཁོ་ཞ་ཡི་ད་ཅིག་མ་འཕྲོད་ཟིག་ར་ད་ཅི་ཀ་ཅི་སྟག་ར་ད་མ་འཕྲོད་ཟིག་ད་འཕྲོད་ཀྱི་ར་མ་རེད་ཟེར་གི་ཟེར། དེ་ཆི་ཟིག་ནི་ཟེར་ཟེར། ཅིག་མ་ཅིག་གི་ད་གང་གང་སུ་ཡི་གསང་ར་དེ་མོ་ད་ཧ་ལས་ཀྱང་སྒོར་མོ་ཁྲི་གཉིས་གསུམ་ཟིག་གི་འབྱོར་གི་བཏང་བཏང་ཟིག་ད་དེ་ཀྱང་ཟེར་བཏང་བཏང་ཟིག་ད་ངེད་ཚོ་སྟོང་ཚོ་བརྒྱད་དགུ་ཟིག་འདི་འགྲོ་སོང་བཏང་བ་ནི་མ་འདྲ། ད་ཅི་ག་ཅི་བཏང་ནས་ད་ང་ད་ཅིག་འཕྲོད་ཀྱི་མ་རེད་ཟེར། ཁ་སང་དེ་རིང་ངོ་མ་ཅན་གི་དེ་མོ་ཟིག་གི་སོང་ད་ཨེ་ཚོ་ཡ་མཚར་སྐྱེ། ཆེ་གྲྭ་བ་ཆེ་ར་དེ་མོ་དེ་ཅིག་དཔེ་ཆ་ཟིག་བལྟས་བཏང་ནོ་ཅན་གོ་ད། གྲོང་བ་དེར་ག་ཅིག་བཤད་ཤེས་ནི་ནོ་མ་ཡིན་ན་ཨ་ཚོ་ཐད་ཀར་སྐད་ཆ་དེ་བཤད་ས་མི་འགྱོ་གི་ཡ། མི་འགྱོ་གོ། ཁྱོད་དེ་ན་འགྱོ་རྒྱུ་མ་རེད། ཁྱེད་ཡ་ཙི་གེ་ཟིག་དྲང་བཤད་གི་འདུག་ག་ལ། ངོ་མ་དེ་བཤད་ས་མི་འགྱོ་གི་ཡ། འོ་ཡ་མི་འགྱོ་གོ། ངོ་མ། ད་ཡིན་གི་ཁི་ཚོ་དེ་ད་ཁ་ཁ་དེ་བཏང་རྒྱུ་མིན་ད་དཔེ་དགག་པ་ར་རྒྱག་མི་ཉན་གི་བ་གི། དགག་པ་རྒྱག་ན་བཟོ་ངེད་ཚོ་ས་གི་ད་ཕེད་ད་སོ་ལོ་ཡི་དང་ཟེར་གི་སོ། ད་དེ་བ་འདྲ་བ་ནི་ག་ཅི་མ་ད་སྤྱི་ཚོགས་ད་དེ་མོ་ཉོག་ཟིག་གི་ལོག་སོང་བའི་ཁྱེད་འོ་ད། དེ་མོ་ཟིག་གི་ལོག་དང་ལས་རྒྱུ་མི་ལས་ཡ་འོ་ད་མི་ལས་རྒྱུ་དུ་ཀོ་ཡིན་རྒྱུ་མ་འདྲ་ར། ང་ཟིག་ད་གི་བཤད་གི་ནི་བརྒྱ་ཆ་གི་95་བཤད་ཡི་ར་རང་གི་རིག་པ་ར་རྣམ་དཔྱོད་ར་སློབ་སྦྱོང་ར་བརྩོན་འགྲུས་ར་དེ་མོ་དེ། དང་ན། དེ་རུ་ད་རྐང་བ་རྐང་སོ་ར་ཡེ་དགོ་ནི་རེད་ད། ད་ཡིན་མཚམས་རེ་ཡེ་དགོ་གི་མ་རེད་ལ་ད། བྱ་བ་རིམ་གྲོ་རེ་ཧྲ་བའི་དུས་ན་ཞ་ཡི་དེ་ར་ཅིག་སེམས་དུ་ཅིག་དེ་ཅིག་དད་པ་དག་སྣང་ལོ་ན་བདེ་འབོ་ལེ་འགྱོ་ནི་ཅིག་དཔའ་གདེང་ཟིག་ར་ཅིག་ཐོབ་ནི། ཡང་སྐད་ཆ་དེ་རག་ལས་ག། ནང་ཤེས་ཟིག་ང་ཤེས་རིག་ལུང་ཀ་ནས་ཞི་མོ་ཟིག་ད་ལྔ་དྲུག་ཟིག་མ་མ་ད་ད་ཅི་སློབ་སྦྱོང་ལས་ནོ་ད་ཡ་མཚན་ཧ་ལས་རྒྱུ་ཟིག་ཡིན། གཞུང་ཞབས་པ་རྒྱུགས་སྤྲོད་གི་ནོ། ཡ་མཚན་ཧ་ལས་བ་ད་སློབ་སྦྱོང་ང་ང་གི་ར་ང་བའི་ཁྲོད་ད་ཡ་ན་ནང་ད། ད་ངས་ཙི་ཙི་ཁ་ཡི་ཅིག་དར་ལྕོག་དེ་མོ་དེ་འཐེན་གྱི་སང་དུ་ཕེད་ཀྱི་དེ་མོ་དེ་མྱ་ང་མྱོང་ཅི་ཅི་ཆེ་པོ་ཆེ་པོ་ལས་དགོ་ནི་མ་རེད། དེ་མོ་དེ་ད་ཁ་ཆེ་དེ་མོ་དེ་ཞིག་རག་ལས་ཡ་ཅན་པོ་ཚིག་ད་རེད་ཡ། ད་ཁྲེ་ཡི་ཞིག་ཐག་འགྲོ་བཟུང་བའི་དེ་མོ་དེ་བཀའ་བཀོད་དེ་ཡི་གོ་ནི་ད། དེ་ཁེ་ད་རྒྱུ་མཚན་དུ་དེ་ཁེ་བཤད་ནི་དེ་ཡིན་ན་དེ་ཁ་ཟུ་ངས་དེ་གི་ང་བཏང་ན། ད་བཤད་ཀྱི་འོང་གོ་ནི་མ་རེད་ད། རྒྱུགས་ར་དེ་མོ་དེ་ར་སོང་གི་ར་ད། འཕྲོད་གོ་ནི་རེད། དེ་ནི་ཁྱེད་ངོ་གཅིག་གི་ཡིག་རྒྱུགས་ཨང་དང་པོ་ནང་བཞག་གི། ད་དེ་ནས་ཁ་རྒྱུགས་འཕྲོད་གོ་ནི་བྱུང་ད་བ་གི་སེམས་ཚ་བའི་ཅང་རིག་གི་མེད་གམ། དེ་ན་ངས་ཉི་མ་གཅིག་ག་ཐོན་ད་ཐར་ད་ཁྱོད་སོང་བ་རྐང་བ་རྐང་སོ་ཟེར་རྒྱུ་དེ་ཡིན་ནི་རེད་བ་ན། དེ་མིན་ན་ལྷ་མོ་ཁང་ན་དེ་མོ་དེ་བྱ་བ་འགྲོ་ཟིག་ལྟ་ལས་ཁྱེད་ངོ་རང་གི་སང་རེ་ཧི་ལས། ད་དར་ལྕོག་བཟོ་དེ་མོ་དེ། དེ་དར་གཞི་ཆི་ཉིན་ན་དར་ལྕེ་ཆི་ཟིག་གི་མདོག་ཉིན་ན། ཁྱོད་ད་གོན་པ་ཉི་ཁ་ལས་རླུང་རྟ་ཡིན་གྱི་ན་ར་ད། རླུང་རྟ་ངོས་འཛིན་བསྟན་བྱ་བ་སྟག་རྟ་ཁྱི་སོ་རླུང་སྤྲེལ་ལྕགས་ཕག་ཡི་ལུག་སོང་རླུང་འདྲེ་མེ་ཕྱི་འབྲུག་སྤྲེལ་སོང་རླུང་རྟ་གང་བྱ་གླང་འདྲེ་སོང་རླུང་ཕག་ཆུ། དེའི་སྟེང་ནས་ད་ཁ་ལས་རླུང་རྟ་གི་མྱི་གི་ར་གོན་རྒྱུ་ཁ་མདོག་ནི་རུ་དེ་མོ་དེ་འོ་གི་མོ། ད་ཁ་མདོག་དེ་གཞུང་གི་སྒྲིག་འཛུགས་བཟོ་ན་ནང་ང་དམར་རོ་ཟིག་གོན་ཁ་ནི་རེད། སེར་རོ་ཟིག་གོན་ཁ་ནི་རེད། སྔོན་པོ་ཟིག་གོན་ཁ་ནི་རེད། དེ་མོ་དེ་ན་ཁ་ལས་རླུང་རྟ་གི་རྒྱུག་གཅིག་པོ་ཉན་གི་མོ། ཡ་དེ་མོ་ཟིག་བཤད་ཐོང་བ་ད་ངས་དེ་ན་ཁྱོད་འཕྲོད་ཀྱི་རེད་ཞུ་གི་ཁྱོད་མ་ཚུགས་ད། ཁྱོད་འཕྲོད་གཅིག་པོ་རྒྱུ་རྐྱེན་མང་གི་ད་ཟེར་ཉ་ཆི་ཟིག་རེད་ཟེར། རྒྱུ་རྐྱེན་ཁྱོད་ཞལ་ལས་ཧྲ་གི་ད་ཞལ་ལས་ཞིག་གི་སྐད་ཆ་བཤད་ན་ཁྱོད་ཧྲ་གི་པས་ཁྱོད་སྤོབས་པ་ཅིག་ཆེ་གི། དེ་རུང་ད་གཙོ་བོ་ཁྱོད་བཟོ་ལྟ་ངན་གི་ད་ཟེར་ད་གོ་གོ་གི། ཞིག་གི་གཟུགས་ཆེ་ནི་རེད་བ་གི་ཞིག་གི་བྱ་བ་ར་དེ་མོ་དེ་ལས་ན་དེ་ར་ཅིག་སྟོབས་ཤུགས་ནི་ཟིག་གོ་གི་མོ། དེ་ཤེས་ད་ཁྱོད་འཕྲོད་ནི་རེད་བ་གི་ཕལ་ཆེར་ཁྱོད་ཤི་རི་བཤད་དང་མ་ཅི་གཙོ་བོ་ཁྱོད་སེམས་མ་ཞུམ་མ་ད་སྤོབས་པ་སྐྱེ་ར་ཐོང་ཁྱོད་འཕྲོད་ཀྱོ་གི་ཟེར། གཞུག་ནས་འཕྲོད་སོང་ཟེར། ད་འཕྲོད་ཀྱོ་ནོ་ངས་ཤེས་ནི་མ་རེད། ད་ཡང་སེམས་དེ་མོ་དེ་བྱས་བཏང་ན་ཁོ་ཚོ་ཕན་པ་འགྲོ་ཨ་ད་ང་དེ་ཧན་ཟི་ཐག་ཐོང་ཨ་ར་ཅན་པོ་དེ་གོ་གི་ཡ། འོ་དེ་མོ་དེ་ཤ་སྐོར་དེ་ཡོད་ནི་རེད། འོ་དེ་གི་ད་དོ་ཉ་ཨ་ཟ་ཟིག་ན་ཁ་གི་བྲན་གཡོག་ར་མཐའ་འཁོར་གི་མྱི་ཐམས་ཅད་གོ་ཤེས་ནི་མ་ནི་མོ། ད་དེ་ཡང་ས་ཞིག་གི་སྟེང་ནས་དེ་གི་ཡང་རྐྱེན་རྩ་ཙིག་ཡོད་ནི་རེད། སོ་ནམ་དུ་ཞིང་དུ་བོ་སོང་ད་ཚོ་འོ་མེ་ད་བྲན་གཡོག་ར་ད་ཤེར་གྱོ་ག་ད། ཤེར་བར་བྱེད་པའི་ད་ས་ཟིག་ན་མ་ཟིག་ན་གནམ་དུ་ཡིན་ནི་རེད། ཞིང་གི་གནམ་དེ་ལྷོར་ཕྱིན་ན་བུ་ཚའི་ཁའི་ཕྱིན་ཉིད་དུ་འགྱུར། ཞིང་གནམ་དུ་ཧ་ར་ལྷོ་དེ་ཕྱིན་སོང་ན་བུ་ཚ་ཁའི་ཕྱིན་པ་རེད། ཁའི་ཕྱིན་པ་ན་ཤི་གོ། ད་ཐག་བྱེ་མ་ལེབ་གོ་ན་ཁའི་ཕྱིན་ཟེར་གྱི་འདུག་ལ་ད། འོ་གི་མོ་ཁའི་ཕྱིན་ན་ནང་དོན་ཤེས་ག། ཧ་ཤེས་གོ་རྒྱུ་ག་ཆེ་ཡ། ད་ཐག་བྱེ་མ་ལེབ་ཏུ་ཆི་མོ་ཟིག་ཁྲིད་དང་བཏང་མ། ཁའི་ཕྱིན་པ་ནི་ཉམ་ཆུང་བ་ར། ཉི་མང་བསྐྱབས་ན་ད་བ་གི་ཅིག་བ་གི་སྙོམ་ཆུང་ནས་ཆུང་ད་བྱ་བ་དེ་ནུས་མེད་འགྲོ་ག་ད། དེ་ཡང་ད་ཁའི་ཕྱིན་པ་དེ་ཟེར་ནི་རེད། ད་ཐག་བྱེ་མ་ལེབ་ད་ཆི་མ་ཐུབ་ན་ད་ཆི་ཆི་ད་དག་ཡིག་ད་ཆི་བཞེངས་ཅིག་རིག་བཟོ་ནི་ར་དག་ཡིག་ལོ་ཁ་རེ་བཞེངས་ནི། དག་ཡིག་ད་ར་དེ་མོ་དེ་བཞེངས་སུ་གི་ནས་སློབ་སྦྱོང་དེ་བྱེད་སུ་ད་ལེའོ་ད། དང་མ་ད་ཐག་བྱེ་མ་ལེབ་མང་ང་ཁྲིད་ནི་དེ་ན་ར་ཁ་རེ་ཅང་མི་ཤེས། ཙ་ཙིག་ལྟོས་ཡ་ལྟོས་ནི་དེ་ན་ར་མི་ཤེས། དེ་ཁྱོང་ད་ང་ཟེ་ད་ཐག་བྱེ་མ་ལེབ་དེ་དེ་ཁེ་ངོ་གདོང་ལྟ་ར་ལྟོས་ནས་ཁྱོང་། མི་ཤེས་ནོ་ར་ཀ་ཟུར་ཀ་ལངས་དང་དེ་འདྲ་བྱེད་ཀྱི་མི་ཤེས་ནོ་ར་ཀ་སྦྱོང་བ་ཡིན་ནི་དེ་ནི་ཀྱང་ཡང་ག་དེ་ར་ཅ་དེ་གི་ནང་གི་དེར་ཀ་ཐམས་ཅད་གོ་ཕྱི་ར་མགོ་ནི་མ་གི་སོང་བ་ད་ཤེས་ཀྱི། དེ་ནི་ཀྱང་ད་ད་ཐག་བྱེ་མ་ལེབ་དེ་ན་མིང་ཚིག་སྟོང་ཚོ་གཉིས་ར་ཁ་ལག་ཡོད་ཟེར་ནི་རེད། དེ་ད་ཇི་མ་ཇི་བཞིན་དུ་མ་ར་ད་ངེས་ཞིག་ད་དག་ཡིག་ད་ཡ་མཚན་ཧ་ལས་ཀྱི་ཟིག་དོ་ནི་མ་ར་ད་རྒྱང་སེ་དང་དང་ཁ་འགྲོ་དེ་རེད། ཞིག་གི་ཅིག་མ་བྱང་སེམས་ཅན་ཟིག་ཁོ་ནས་མདུང་ཟེར་གྱི་ཞིག་དོག་གི་ཤང་རྒྱང་སེ་འགྲོ་ཞིག་ཟེར་ཡོད། ངོ་མ་དུ་མོ་དེ་ཅིག་ཁྱད་པར་འོ་གོ་དེ་ཁེ་ཅིག་བཞེངས་དགོ་གི་ཡ། ད་རང་རང་ཅིག་དག་ཡིག་ཟིག་ཉན་ནས་དེ་དག་གི་སོང་ད་དག་ཡིག་ད་རྒྱང་སེ་བཏང་བཏང་དེ། ང་ཚོ་དེར་ཡ་མཚར་སོང་ནི་མོ། ཁ་ཡིག་ཟིག་གི་ད་དག་ཡིག་གསར་སྒྲིག་ཅན་གོ་ཀ། དེ་མོ་དེ་ན་ད་མི་ཤེས་ནི་ད་མེད་གི་ཡ། ད་འདི་འདྲ་བོ་བཟང་གོ་རེད། ད་ཆི་ཤེས་གོ་ཉིན་ན་དེ་མོ། ད་ཡིན་རྒྱུ་ཁི་གི་ལྡེབ་མྱིག་འདྲ་འགྲོ། བརྡ་དག་བྱེ་མ་ལེབ་འདྲ་འགྲོ། དག་ཡིག་མཁས་པ་དགའ་སྐྱེད་འགྲོ། དེ་མོ་གི་སྐོར་ཟིག་མང་ལུགས་སོང་ད་སྐོར་ག་རང་སོང་གི་ད་ཤེས་འགྲོ་གི་པས་ད། ད་དག་ཡིག་ད་བཞེངས་གི་བཞེངས་གི། བརྡ་དག་མིང་ཚིག་གསལ་བ་ཅན་གོ་ར། དེ་འཕྲོ་དག་ཡིག་གསར་སྒྲིག་ཅན་གོ་ད་དག་ཡིག་ཡ་མཚན་ཟིག་ད་ཡིན་ནི་མིན། ངོ་མ་བཤད་ན་དེ་འདིའི་རེབ་གོང་མཁས་པ་ཟིག་གི་བཤད་ཡོད་གི་ར། ངས་དེ་རློམ་པ་གི་ནས། དེང་རབས་ཀྱི་མཁས་པ་ཡིན་མདོག་རྣམས་ཀྱི་ཨི་སྐད་དུ་འབབ་པའི་དག་ཡིག་གསར་སྒྲིག་ཟེར་བ་གི། ད་ཁྱོད་ཡ་ར་ཅིག་ལག་འགྲོ་སྐྱེ་སང་གི་སང་གི་དག་ཡིག་གསར་སྒྲིག་ན་ན་མིན་ནི། དེ་གི་ནང་དོན་ན་མི་འབྱོར་ནི། འབྲེལ་མེད་དུ་མོ་དུ་མང་ག་ད། ད་ཉི་ཟིག་གི་དེ་སྐྱོན་གྱི་གོ་ནི་མ་རེད། དག་ཡིག་གསར་སྒྲིག་དུ་རྩོམ་པ་པོ་ཨ་ཁུ་བསམ་གཏན་རེད་མོ། མགོ་དུ་དེར་ལ་ད། ཨ་ཁུ་བསམ་གཏན་དུ་དེ་ཙ་གི་དགེ་བཤེས་ཟིག་རེད། གྲྭ་ལོག་དང་དགེ་རྒན་ཟིག་དང་མ། དེ་ཁྱོང་ད་ཁི་ཚོ་དེ་སྒྲིག་ནོ་རྒྱབ་གི་ཨ་ཁུ་འགྱུར་མེད་ཟེར་གྱི་བཟོ་ཀ། ཨ་ཁུ་འགྱུར་མེད་དུ་དེང་སང་ར་ཡོད་ནི་རེད་པ། དགེ་རྒན་ཟེར་མོ་རེད། དག་ཆས་མ་ཟིག་དང་ཨ་ད། འོ་དེ་མོ་ད་བོ་ར་དེ་ནང་ན་ད་མང་ནི་རེད། ད་དུ་ལོ་མཁས་པ་ཆེན་པོ་གི་ནང་ན་ད་བ་གི་ཆུང་དག་ཡིག་དུ་མི་འགྲིག་པ་དུ་མོ། ཞེ་ཆེན་དྲུང་ཡིག་གི་ད། ལ་བའི་ཧ་ནི་ལ་བའི་ཐ་དུ་ཟེར་བ་ནི་རེད། ལ་བ་གི་ཧ་སོང་ནོ། དང་མ་ན་ད་ཐུང་ཟེར་ནི། ད་ཐུང་གི་ད་མ་ཤག་བཞོ་ནོ། འདི་ནས་ཚེ་ཟེར་ར་དུ་མོ་དེ་གོན་གྱི་དུ་འཇའ་ན་མ་ཤག་བཞོ་ག་ད་ལ་བའི་ཧ་རེད་མོ། ངའི་ཡོག་གི་ཁོང་གི་མེ་མོ་ཧ་བོར་ནས་ཅི་ག་ཤོར་སོང་སོ་ག་ཧ་བོར་སོང་ནོ་བོར་དུ་ནས་ཤོར་སོང་ནོ་དེ་མོ། ཅང་ར་དུ་མོ་དེ་ཧ་ཤོ་དོ་དོ་གི་ཙེ་ག་ཟ། ད་ལ་བ་གི་ཐ་ན་ཐ་རི་ཅིག་གོ་སྐོར་ར་ཡིན་ནི་རེད་མོ། ད་ལ་བའི་ཐ་ར་ལ་བའི་ཧ་གཉིས་ཀ་གི་ནང་ས་གི་ཁྱད་པར་ཡོད་ནི་ཟིག་གི། འོ་དེ་མོ་དེ་སྐབས་སྐོར་ད་དག་ཡིག་ར་དེ་ར་གི་བཞེངས་རྒྱུ་ད་ས་བཤད་ཡིན་གྱི་ན་ར་ཁ་གི་ས་གི་གནད་འགག་དེ་ད་ཅིག་འཛིན་སོང་ནི་རུ་ད་ཤེས་དགོས་དང་ནི་རེད། ད་ཨ་ལགས་ཤར་གདོང་ཚང་གི་ལམ་རིམ་གི་ནང་ནས་ཁི་ཚང་གི་ཁྲིད་སྐོར་ད་ཚོ་ད་སྟོང་ཉིད་ཀྱི་ལྟ་བ་ཡིན་ན་ད་དཀའ་མོ་སྐྱག་ཅི་བྱེད་ད་ཁ་ནང་ནས་བཤད་ཆོག་ཙམ་པོ་དེ་མོ་རེད་ནི་མ་རེད། དཀའ་མོ་རེད་ནི་མ་རེད། ད་ཅང་ཤེས་རྒྱུ་བོ་ཤེས་སོང་ན་ཆོག་ནི་རེད། ད་ཉིན་ད་ལུག་བཟོ་ཉིན་ན་འབྲོག་པ་གི་ལུག་བཟུང་ན་ཁི་ཚང་དེ་མོ་ཟ་ཧེ། ད་ཆི་ཆི་ཤེས་ན་འབྲོག་པ་གི་ལུག་གི་སུག་ཏུ་ཁྲ་སོ་ནས་བཟུང་དང་ད་ལུག་གི་འདི་གི་སྤུག་བཏང་ངེ་ཁྱེར་འོང་ད་ཤ་ཤོ་ག་ནི། ད་ཉི་གི་ལུག་གི་རྒྱུད་པ་ཧ་རི་སྦོན་སོ་ནས་བཟུང་དང་ན་ད་ཨ་ཀེ་ཕག་ཐང་ནི་མ་ཟེར་གྱི་ཟི་རེད། དེ་མོ་ནི་མགོ་གོ། གནས་ཁ་ནས་བཟུང་ན་ལུག་གི་རྐང་བ་ཤ་ཤུག་ཏུ་བཀོལ་ན་སྟོང་ཉིད་ཀྱི་ལྟ་བ་གི་ར་ཞེས་སྦོན་སོ་ནས་འཇིག་བཏང་ན། ད་གི་བཤད་རྒྱུ་དེ་མོ་དཀའ་མོ་ཟིན་ནི་མ་རེད། ད་སོང་ངོ་ནོ་ད་ཆོ་ཉིན་ན་དེ་བཞེངས་སོ་ནི་རུ་དེ་མོ་དེ་སྐབས་སྐོར་ད་ཙིག་ཟིག་ཅིག་ཤེས་དགོས་ནི་ད་རེད། ཡ་ད་རེད། དེའི་དོན་ད་བྱང་གི་གནམ་དེ་ལྷོ་ཕྱིན་ན་བུ་ཚའི་ཁས་ཞན་ཉིད་དུ་འགྱུར་ཟེར་ནོ། ཁས་ཞན་སོང་ནོ་ནང་དོན་ད་རེད་གོ། གནམ་ཆེ་རྣོ་བ་སར་ཞུགས་ན། ཕོ་གསར་གྲི་ཤུ་རྒྱུན་མི་ཆད། གནམ་གྱི་མཆེ་བ་ལྷོར་ཟུག་ན། རྟ་དྲེལ་ལོ་བ་གྲི་ཤུར་ཐེབས། ནུབ་ཟུག་བྱ་སྤྲེལ་བྱང་ལ་ཟུག་བྱི་ཕག་ཤར་ཟུག་སྟག་ཡི་ལོ། གྲི་ཤུ་ཐེབས་པའི་ངན་ལྟས་འབྱུང་། ད་འདི་ཡང་རྩིས་ཟིག་ཤེས་དགོས་ཐང་ནི་རེད། ཆི་ཕྱིར་ན་རྩིས་བཟང་ནི་ཡོད་ནི་རེད་པ། འདི་ཡིན་གྱི་ན་འདི་རུས་སྦལ་ཟིག་འདྲ་ཟིན་གྱི་ན་འདི་རུས་སྦལ་གི་མཚོན་དོན་རེད་མོ། འདི་ཤར་ལྷོ་ནུབ་བྱང་རེད་མོ། ཤར་ན། སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེའུ་བྱ་ཁྱི་ཕག་བྱི་བ་གླང་དུ་ཆོ་ག་ཚ། དེས་ན་ད་ཁི་གེ་འདི་གཉིས་ཀ་ཤར་ན་བ་གི་མོ། སྟག་ཡོས་གཉིས་ཀ་བ་ཀ། འདི་ན་རྟ་སྦྲུལ་གཉིས་ཀ་བ་ཀ་ལྷོ་ན། ནུབ་ན་སྤྲེའུ་ར་བྱ་གཉིས་ཀ་བ་ཀ། བྱང་ན་བྱི་བ་ར་ཕག་གཉིས་ཀ་བ་ཀ། ད་ཤར་ལྷོ་ནུབ་བྱང་ལོ་རི་ཆོ་དུ་ཆོ་རེད་མོ། འདི་ནས་མཚམས་བཞི་བོ་ད་གླང་ལུག་ཁྱི་འབྲུག་བཞི་བོ་དེ་ཡོད་ནི་རེད། འདི་ནས་དེའི་སྐོར་དུ་བཤད་དགོས་ནི་རེད། དེ་ལྟར་བཤད་དགོས་ནི་རེད། དེ་དང་ད། གནམ་མཆེ་རྣོ་བ་སར་ཞུགས་ན་ནི་གནམ་གྱི་མཆེ་བ་ན་ཤེས་ག། གནམ་གྱི་མཆེ་བ་དེ་ད་ད་ཁ་རྩ་ནི་རེད་གོ། ན་ནིང་ཟིག་ང་དཔའ་རིས་མཆོད་རྟེན་ཐང་ཅིག་སོང་ར་ང་ཅི་ས་བཤད་ཨ་ཁུ་ཟིག་ད་ཡ་མེད་ཟིག་ནི་ད་མཆོད་རྟེན་ཐང་གི་ད་མཁས་པ་ཡོད་ལ་མེད་ལ་བོ་རེད། ང་ཚོ་ནི་གནམ་མཚོ་ཟིག་འབབ་ཡ་ལོག་སོ། གནམ་མཚོ་མི་འབབ་ག་ཟིག་ཉིན་འབབ་ནི་རེད། འདི་ནས་ཅིག་འབབ་ནི་མ་ད་ཧ་ར་སོང་ད་འབབ་ནི་རེད། ངས་ཧ་ར་སོང་ད་གནམ་མཚོ་ཟིག་མ་ནི་འབབ་གི། འདི་ཤེས་རི་གི་བ་ནི་ད་གནམ་གྱི་མཆེ་བ་དེ་མ་ར་ས་ཞིག་ལོ་ཁ་ནས་དེ་མོ། ད་གནམ་མཚོ་འབབ་ས་ད་མང་ནི་རེད། ད་གང་ལྟར་ཀྱང་དེ་ལོ། གནམ་གྱི་མཆེ་བ་དེ་སར་ཞུགས་སོང་ན་ཚོ་ཕོ་གསར་གྲི་ཤུ་རྒྱུན་མི་ཆད། ད་གྲི་ཤུ་ན་ཤེས་གི་རེད། བ་གི་ནང་ནས་ནང་མི་ཡི་དང་ཁ་འདྲེ་ད་ལོ་སྐྱེ་བཟི་བཏང་ན་ཕོ་གསར་ར་དེ་མོ་དེ་གྲི་ཤུ་ཡོང་རྒྱུ་ད་རྒྱུན་མི་ཆད་པ། གནམ་གྱི་མཆེ་བ་ལྷོ་དེ་ཟུག་གི་ད་ཚོ་རྟ་དྲེལ་ལོ་བ་གྲི་ཤུ་ལྷོ་ན་ནི་ན་ངས་རྟ་དྲེལ་གཉིས་ཀ་བོ་ནི་སོ་ག་ཚ། འདི་སྲོག་རེད་ཡ། རྟ་དྲེལ་གཉིས་ཀ་སྲོག་མེད་ནི་མོ། དེ་ད་ལྷོ་ན་བ་ནི་རེད། གནམ་གྱི་མཆེ་བ་ལྷོ་དུ་ཟུག་ན་ཚོ་ལོ་རེ་རྟ་དྲེལ་ཅན་གོ་ཧྲ་གོ་ནི་མ་རེད། གཞན་པ་ཟིག་ཁི་རེ་ཅང་གནོད་པ་ནི་རོ་དུ་ཡོད་ནི་མ་རེད། ལོ་རེ་ལ་ཀ་ནི་ཞིག་ཏུ་སྦྱོར་དགོ་ནི་རེད་གོ། ད་རེད། དེའི་འཕྲོ་ནས་ད་ནུབ་ཟུག་བྱ་སྤྲེལ་བྱང་ལ་ཟུག་ནུབ་ལ་ཟུག་དང་ད་ཚོ་འདི་ནུབ་རེད་མོ། འདི་ན་སྤྲེའུ་ཡོད་ནི། འདི་ན་བྱ་ཡོད་ནི། འདི་ གནམ་གི་མཆེ་བ་འདི་ཟུག་ཐ་ཚོ་ལོ་རིས་འདི་གཉིས་ཀ་ངན་ནི་རེད། དེ་ན་ཧ་གོ་གོ། ནུབ་ཟུག་བཏང་ན་བྱ་སྤྲེལ། བྱང་ལ་ཟུག་བཏང་ཐ་ཚོ་བྱི་ཕག་འདི། བྱང་འདི་ན་བ་ཀ་བྱི་བ་ར་ཕག་གཉིས་ཀ་ལོ་རིས་འདི་ན་བ་ནི་རེད། ལོ་རིས་འདི་བྱང་གོ་དེ་ངན་ནི་རེད། དེའི་འཕྲོ་ད་འདི་ན་ཁ་རེ་ཅང་བཤད་མེད་ཀི་ར། ད་དེ་ཚོ་བྲིས་བཏང་ན་ཆོག་རྒྱུ་རེད། མཚམས་བཞིར་མཆེ་ཟུག་གླང་ལུག་དང་ཟེར་དང་། མཚམས་བཞིར་མཆེ་ཟུག་གླང་ལུག་དང་། མཚམས་བཞིར་མཆེ་ཟུག་གླང་ལུག་དང་། ཁྱི་འབྲུག་བཞི་ལ་ལྷག་པར་ངན། ཁྱི་འབྲུག་བཞི་ལ་ལྷག་པར་ངན། འོ་ད་དེ་དག་བཤད་ཐོང་ད་ཁུ་གི་ལོ་རྒྱུས་ཆ་ཚང་སོང་རེད། ད་ནམ་འདི་ཞིབ་དག་གཏོང་རྒྱུ་དེ་ཡོད་གི་མོ། ཁྱི་འབྲུག་བཞི་ལ་ལྷག་པར་ངན། ད་ཅི་ཆེ་འདི་ལྟེ་བོ། འདི་མཚམས་བཞི་བོ་ནི་མོ། འདི་ཚོ་མཚམས་བཞི་བོ་ལ། གླང་ལུག་ཁྱི་འབྲུག་ད་གནམ་གི་མཆེ་བ་དེ་མཚམས་བཞི་བོ་ཟུག་བཏང་ན་ལོ་རིས་འདི་ཚོ་ཡོད་གི་མོ། ད་དེ་ངན་ནོ་དེ་ཀི་རེ་ཅང་གཞན་པ་ཟིག་གི་བཤད་དྲ་མི་དགོས་གོ། འོ་དེ་དང་ད་ཁ་བསྐང་བཏང་ན་ལོ་རིས་12་བོ་དེ་ཐོན་བཏང་ཟིག་ག་ཙ། དེ་གི་འདི་མོ་འདིའི་སྐོར་དེ་རང་ངས་འདི་ཚོ་བྲིས་བཏང་ནས་མ་གཏོགས་ཅང་ཞིབ་དག་ལོ་དེ་མོ་དེ་ཡ་མཚན་ར་བ་གི་ཅང་སོང་བ་ནི་མ། རེབ་གོང་གི་འདི་དུས་དེ་བོ་རེབ་གོང་སྲས་མོ་གཞུང་གི་ཅི་ཡིན་གཅིག་མིན་གཉིས་སྒོ་གི་ས་ཕྱི་ཚིག་རེ་ཀྱང་ད། ཐ་ར་ཧ་ར་ཚ་ནས་ཁྱང་ད་བྲིས་ནས་དེ་མོ་དེ་ནི་ད། དང་མ། སྙན་ངག་མེ་ལོང་དེ་ཚོ་བསྒྱུར་དུས་ཐ་ཚོ་ས་སྐྱ་གི་གཙུག་ལག་ཁང་ནས་ད། འགྲོ་མགོན་ཆོས་རྒྱལ་འཕགས་པ་རང་ད་ཁོང་སྟོན་རྡོ་རྗེ་རྒྱལ་མཚན་རེད་ལོ། ཁོང་སྟོན་རྡོ་རྗེ་རྒྱལ་མཚན་ས་སྐྱ་པཎྜི་ཏ་གི་གཙུག་གི་ཟེར་བསྒྱུར་ནི་ནི་མོ་རེད་ལ། དེ་རིང་ད་ཆ་ཚང་ཁོང་སྟོན་རྡོ་རྗེ་རྒྱལ་མཚན། ཁོང་སྟོན་རྡོ་རྗེ་རྒྱལ་མཚན་གི་དེ་བསྒྱུར་ཐ་ཚོ། དེའི་གོང་ན་མཁན་པོ་ར་མཁས་པ་པཎྜི་ཏ་དེ་བོ་ནི་མོ། དེ་བསྒྱུར་ནོ་དེ་བར་ན་ལོ་ཙཱ་བ་གི་མོ། ལོ་ཙཱ་བ་ཡིན་ཀྱང་ཅི། ཡང་དང་ཡང་དུ་ཞུ་དག་བྱས། ཡང་དང་ཡང་དུ་འཆད་ཉན་གྱི་གཏན་ལ་ཕབ་པ་བོ་སོང་ད་ཞིག་དགེ་བ་འགྲོ་ཡོད་གི་ཡ། ངུ་ཆུ་ཅིག་གི་དཔེ་ཆ་འབྲི་རྒྱུ་ཁུ་གི་མ་རེད་པ། ད་ངས་མར་ཀ་ཞིབ་དག་གཏོང་རྒྱུ་རེད་པ་ཅང་གོ་ཚིག་ག་དེ་རེད། ཞིབ་དག་མ་བཏང་ན་ད་བ་གི་སོང་གི་རེད། དེ་མོ་དེ་དཀའ་སྐོར་དུ་མང་ནི་རེད། འཆད་ཉན་གྱི་གཏན་ལ་མ་ཕབ་ན་ད་དཔེ་ཁྲིད་ཡིན་ནི་ཡང་ཡང་གི་དཔེ་ཁྲིད་ཡིན་ནི་དེ་ན་ད་ནང་ན་ད་སྐྱོན་འགྲོ་དུ་མང་ནི། ངས་ཅིག་བསམ་དཔྱོད་ལྡན་སྤྱི་ནོར་ཟེར་གྱི་བཟོ་ནོ། དེ་ད་ངས་འོར་གི་ཅིག་དཔེ་ར་འདེབས་ནོ་ཉོ། ངས་ད་འོར་གི་དཔེ་ད་དེ་ན་ངས་ད་ཙིག་ཟེར་ཁྲ། ངས་མ་མཐའ་ར་ད་20 30་ཟིག་ཁྲིད་ཡོད་ཀྱི་རེད། ཟབ་སྦྱོང་ར་དེ་སྐབས་30 40་ཁྲིད་ཡོད་ཀྱི་རེད། དེ་ད་རེ་རེ་བཞིན་དུ་དེ་ཁའི་ཁྲིད་ལས་དེ་ཡིན། དེའི་དོན་ད་ངས་འདི་གངས་རྒྱན་འཛིན་གྲྭ་ཟེར་གྱི་ཟིག་ཡོད། དེ་འཛིན་གྲྭ་དེ་ཡ་མཚན་མཚོ་སྔོན་ཞིང་ཆེན་གྱི་མཐོ་འབྲིང་གི་སློབ་མ་ཕྱོགས་གཅིག་རེ་ཆུང་འཛིན་གྲྭ་གཉིས་བྲིས་བཏང་ནི་རེད། མཚོ་སྔོན་ཞིང་ཆེན་གྱི་བ་གི་རིག་པ་ཅན་ཡ་མེད་པོ་རིག་ག་རེད་གོ། དེ་ངས་དེ་གཅིག་ཁྲིད་ལས་ཆུང་དེ་གཅིག་ད་བཟོ་ནང་གི་སྐོང་འགྲོ་ཡིག་ཟིག་ད་ནང་ཕེབས་ཐབས་སྐད་བཤད་ཡིག་ཆ་ང་ཆུང་དེ་རིག་ག་ཡོད་ག་ཙ། གི་ཟོག་རྣམ་ཤེས་ཡོད་ག་ཙ། དེ་གི་ད་དེ་ཞིབ་དག་ནས་དེ་མོ་དེ་ནས་ཆུང་ད་དེ་ཁའི་སྐད་ནང་ད་དཔེ་ཆ་དེ་ཅེ་དག་བ་ཅོ་ནས་དེ་མོ། ཨ་ལགས་ཚེ་ཏན་ཞབས་དྲུང་ཚང་གི་ཐོན་མིའི་ཞལ་ལུང་ཡོད་ག་ཙ། ཐོན་མིའི་ཞལ་ལུང་ངར་ནོ་ད་ཁི་ཚང་གྲངས་ཀ་མེད་ནི་ཟིག་ཁྲིད་ལས་ཀྱང་ད་སློབ་མ་སློབ་རྒྱུས་ཀྱི་ཡང་ཡ་ར་ཤི་ཡང་ཅི་ཡང་ཡ་ར་ཤི་ཡང་ཁྲིད་ཐོག་ནས་ཡང་དྲི་བ་དྲིས་ལན་དེ་མོ་དེ་དཀའ་སྐོར་ད་མང་ང་ཡེ་བཏང་ནི་རེད། ད་འཆད་ཉན་གྱི་གཏན་ལ་ཕབ་པ་དེ་རེད། འོ་དེ་གི་སྐད་དང་ད་ལྷག་པར་དུ་ད་ཧྲ་ནི་རེད། ད་ནི་ལོ་རིས་ཀ་དེ་ཁ་བཤད་གོ་ནི་མོ། ད་དེ་ན་ད་མཚམས་བཞི་བོ་དེ་ན་གླང་ལུག་ཁྱི་འབྲུག་བཞི་བོ་དེ་བོ་ནི་རེད། གླང་ལུག་ཁྱི་འབྲུག་བཞི་བོ་དེ་བོ་དེ་ན་གནམ་གི་མཆེ་བ་དེ་ད་མཚམས་བཞི་བོ་དེ་ཟུག་སོང་ཐ་ཚོ་གླང་ལུག་ཁྱི་འབྲུག་བཞི་བོ་གི་ལོ་རིས་ཅན་བོ་དེ་ངན་གི་ཟིག་ནི་དེ་ཟིག་བཏང་ནི་རེད། འོ་དེ་ཞིག་རེད།